རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ལས་རིམ་ལ་རྒྱལ་སྤྱིའི་ཐོག་ཏུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནས་གློད་གྲོལ་གཏོང་དགོས་ཞེས་ལས་འགུལ་ཆེན་པོ་ཞིག་སྤེལ་ཡོད་པ་དེའི་ཕན་ནུས་དང་། དེ་ག་ནང་བཞིན་བོད་ནང་གི་སྲིད་དོན་བཙོན་པའི་གནས་སྟངས་བཅས་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཨ་མི་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་མ་དགེ་བཤེས་བློ་བཟང་བསྟན་པ་ལགས་དང་། དེ་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་མཉམ་ཞུགས་གནང་གི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ནང་ལ་རང་བཞིན་འབྱུང་བའི་གནོད་འཚེ་ཕོག་པའི་མི་མང་ཚོ་ལ་བཀའ་སློབ་དང་དེ་རྗེས་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་དང་། རྒྱ་གར་གཙོས་པའི་འཛམ་གླིང་ཡུལ་ཁག་གི་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་འཇུག་གི་འོག་ནས་གློད་གྲོལ་ཐོབ་ཐབས་སུ་ལས་འགུལ་སྤེལ་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་རང་ལུས་མེར་སྲེག་པ་རྣམས་ཀྱི་རེ་འདུན་དང་རྒྱབ་ལྗོངས་ཀྱི་རྒྱུ་རྐྱེན་ཇི་ཡིན་གནས་ཚུལ་ངོ་སྤྲོད་བྱེད་རྒྱུའི་ཆེད་དུ་འགྲེམས་སྟོན་ཞིག་གོ་སྒྲིག་གནང་བའི་གནས་ཚུལ་དང་། རྒྱ་ནག་གཞུང་གིས་ནགས་ཤོད་འབྲི་རུ་རྫོང་གི་ནང་ལ་བོད་མི་གསུམ་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་གྱིས་གལ་སྲིད་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ཁ་བྲལ་གྱེན་ལོག་པ་ཚོ་ལ་སེམས་ཁུར་བྱས་ཚེ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཆོས་སྡེ་དང་། ད་ག་ནང་བཞིན་དད་ལྡན་མང་ཚོགས་ཀྱི་གསོལ་འདེབས་ལྟར་ཞབས་སོར་འཁོད་དེ་ཡུལ་འདིའི་ནང་ལ་རང་བཞིན་འབྱུང་བའི་གནོད་འཚེ་ཕོག་པའི་རྗེས་སུ་ཕྱི་དངོས་པོའི་མཐུན་རྐྱེན་བསྐྱར་གསོ་བྱེད་བཞིན་ཡོད་ཀྱང་། ཤུལ་འཛིན་ནང་མི་མང་ཚོགས་རྣམས་ནང་སེམས་ཀྱི་སྡུག་བསྔལ་ལས་གྲོལ་ཐབས་ཀྱི་སྐོར་ལ་ལམ་སྟོན་བཀའ་སློབ་དང་ཐུགས་སྨོན་གྱི་ཆོས་འབྲེལ་སོགས་བསྐྱངས་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་7རེས་གཟའ་ཉི་མའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ། ཉི་ཧོང་བོད་གཞུང་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་། དེ་བཞིན་ཆིབས་བསྒྱུར་གདན་ཞུ་གནང་མཁན་ཉི་ཧོང་གི་ཤིན་ཏོ་ཆོས་བརྒྱུད་ཀྱི་ཆོས་ཕྱོགས་མི་སྣ་ཁག་དང་། ཉི་ཧོང་གི་འབྲེལ་ཡོད་མི་སྣ་ཁག་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཉི་ཧོང་གི་ནང་ལ་ཉིན་གྲངས་12ཙམ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། ཉི་ཧོང་བོད་གཞུང་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱིས་གསུངས་དོན་ལྟར། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་འདི་ནི་ཡུལ་འདིའི་ནང་ལ་ཐེངས་20པ་དེ་ཡིན་པ་དང་། མཛད་རིམ་གཙོ་བོ་ནི་ཉི་ཧོང་གི་ནང་ལ་རང་བཞིན་བྱུང་བའི་གོད་ཆག་བྱུང་བའི་མི་མང་ཚོ་ལ་སེམས་སྡུག་དཀའ་ངལ་ལས་གྲོལ་ཐབས་སུ་ཐུགས་བརྩེའི་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཡོད་པ་རེད། 2011ལོ་ལ་ཡ་ད་ལྟ་དེ་ཐོ་ཧོ་ཁུ་ཟེར་བྱས་ད་ཉི་ཧོང་གི་བྱང་ཕྱོགས་བྱང་ཤར་ཁུལ་ལ་ཡ་ག་རེ་ཟེར་མཚོ་རླབས་དང་ས་ཡོམ་གྱི་འཇིགས་པ་བྱུང་བྱས། དེ་འདིའི་སྒང་དེ་ཧྥུ་ཀུ་ཤི་མ་སིའི་ས་ཁུལ་དེ་ལ་ཡ་རྡུལ་ཕྲན་གྱི་གློག་ཁང་ལ་གོད་ཆག་ཕོག་བྱས། དེའི་རྐྱེན་པས་མི་མང་མང་པོ་ཞེ་པོ་ཅིག་ལ་ཡ་འཚོ་བ་ལ་ཡ་གོད་ཆག་ཕོག་རེད། ད་ལྟ་གཟིགས་བཞིན་པ་ལྟར་2011ལོ་ལ་ཉི་ཧོང་གི་ནང་ལ་ས་ཡོམ་གྱི་གནོད་འཚེ་དང་དེའི་ཤུགས་རྐྱེན་གྱིས་རྒྱ་མཚོའི་ཆུ་རླབས་དྲག་ཏུ་འཕྱུར་བས། དེ་བཞིན་རྡུལ་ཕྲན་གློག་ཁང་ལ་གནོད་སྐྱོན་ཚབས་ཆེ་ཤོས་བྱུང་ཡུལ་གྱི་གྲོང་ཁྱེར་སན་ཌའི་གི་ནང་ལ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་མཁན་གཙོ་བོ་ཉི་ཧོང་གི་ཐོག་མའི་ཆོས་ལུགས་ཤིན་ཏོ་ཆོས་སྡེ་ཡིས་འབྱུང་བའི་གོད་ཆག་གི་ནང་ལ་ཚེ་སྲོག་ཤོར་བ་རྣམས་དང་། རྗེས་ཤུལ་ནང་མི་ཚོའི་ཆེད་དུ་གནའ་བོའི་སྲོལ་རྒྱུན་གྱི་སྨོན་ལམ་མཆོད་འབུལ་གྱི་དམིགས་བསལ་མཛད་སྒོའི་ཆོ་ག་ཞིག་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་མངགས་གདན་ཞུ་ལྟར་མཉམ་ཞུགས་གནང་སྟེ་ཐུགས་སྨོན་མཛད་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྐྱེན་གོད་ཆག་ལ་གདོང་ལེན་བྱེད་རྒྱུར་རྣམ་དཔྱོད་དང་བློ་གདེང་ཞེས་པའི་བརྗོད་གཞིའི་ཐོག་ལ་མང་ཚོགས་ལ་བཀའ་སློབ་གནང་རྒྱུའི་སྔོན་དུ། ༸གོང་ས་མཆོག་གིས་ད་ལྟ་ཉི་ཧོང་གི་ཤིན་ཏོ་ཆོས་བརྒྱུད་ཀྱི་སྨོན་ལམ་ཆོ་ག་བྱེད་ཚུལ་མང་པོ་ཞིག་ནི་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་སོགས་ཆོས་བརྒྱུད་གཞན་མང་པོ་དང་ཐུན་མོང་ལྟ་བུ་ཡིན་ཚུལ་སོགས་གསུངས་ཡོད་པ་རེད། ང་སྤྱིར་བཏང་ཆོས་བརྒྱུད་ཚང་མ་ལ་ཡ་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེར་དེ་བཅར་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་འབྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་སྟེ་ལོ་ངོ་3ཙམ་སོང་བའི་རྗེས་སུ་ཡང་མི་མང་པོ་ཞིག་ལ་སེམས་སྡུག་དཀའ་ངལ་འཕྲད་བཞིན་པ་ཚོ་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། རང་ཉིད་ཀྱི་བློ་གདེང་གསར་སྐྱེད་ཀྱི་སྙིང་སྟོབས་ཐོག་ནས་རྐྱེན་ངན་གོད་ཆག་ལ་གདོང་ལེན་དང་མ་འོངས་མདུན་ལམ་གྱི་རེ་གཞི་བཟང་པོ་ཞིག་གི་ཕྱོགས་སུ་ཁ་བསྒྱུར་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། I often, you see, mentioned German people, Japanese people, as an example. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དང་འཇར་མ་ནི་ཡུལ་འདི་གཉིས་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་གཏོར་བཤིག་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་རྗེས་སུ་ཡང་ཐལ་བའི་དུས་ཀྱི་ནང་ནས་རྒྱལ་ཁབ་བསྐྱར་གསོ་བྱེད་ཐུབ་པའི་འཛམ་གླིང་ལ་མིག་དཔེ་ལྟ་བུ་ཞིག་བྱུང་བ་དེ་མ་བརྗེད་པར་བྱས་ཏེ། ད་རེས་ཀྱི་གོད་ཆག་གནས་སྟངས་འདིའི་འོག་ནས་ཀྱང་སྙིང་སྟོབས་ཞུམ་མེད་ཀྱི་ཐོག་ནས་བསྐྱར་གསོ་བྱེད་རྒྱུའི་སྙིང་སྟོབས་བསྐྱེད་དགོས་སོགས་ཀྱི་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་8ཀྱི་ཉིན་མོ་གྲོང་ཁྱེར་སན་ཏའི་གི་ནང་ལ་ཝེསི་ཊན་གསོལ་མགྲོན་ཁང་དུ་ཉི་ཧོང་གི་ཤིན་ཏོ་ཆོས་བརྒྱུད་ཀྱི་བླ་ཆེན་ཁག་ཅིག་དང་མང་ཚོགས་ལ་ནང་སེམས་ཀྱི་རིན་ཐང་རྩ་ཆེར་འཛིན་དགོས་པའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་དེར་འདུས་མང་ཚོགས་ལ་ ཐོག་མ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་བསྒྲུབ་བྱའི་དགོངས་བཞེད་གཙོ་བོ་གསུམ་སྟེ། འགྲོ་བ་མི་རིགས་ཀྱི་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཐབས་དང་། གཉིས་པ། འཛམ་གླིང་གི་ནང་ལ་ཆོས་ལུགས་ཕན་ཚུན་མཛའ་འབྲེལ་གོང་འཕེལ་བཏང་སྟེ་སྐྱེ་འགྲོའི་ཕན་བདེ་སྒྲུབ་ཐབས་དང་། དེ་བཞིན་རང་བྱུང་དངོས་ཁམས་སྲུང་སྐྱོབ་ཀྱི་རྩ་དོན་དེ་དག་གི་སྐོར་ལ་བཀའ་སློབ་ཟབ་རྒྱས་ཤིག་སྩལ་གནང་ཡོད་པ་རེད། ཡང་ཉི་ཧོང་གི་སྐུ་ཚབ་དོན་གཅོད་སྐུ་ཞབས་ལྷག་པ་མཚོ་སྒོ་ལགས་ཀྱིས་ད་རེས་ཀྱི་མཛད་རིམ་རྗེས་མ་ཁག་གི་སྐོར་ལ་གསུངས་གསལ། ཚན་རིག་ཚོགས་འདུ་འདི་ད་རེས་ཀྱི་ཀྱོ་ཏོ་མཐོ་རིམ་སློབ་གྲྭ་ཆེན་པོ་འདིའི་གི་ནང་གི་རིག་ཚན་རིག་པའི་ཉམས་ཞིབ་སྡེ་ཚན་ཁོ་རང་ཚོ་གི་ཚོགས་འདུ་འདི་འདྲའི་གོ་སྒྲིག་བྱས་པ་དེ་ད་རེས་དང་པོ་རེད། ཡང་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱིས་གསུངས་དོན་ལྟར་བྱས་པ་ཡིན་ན། དེའི་སྔོན་དུ་ཕྱི་ཚེས་9འི་ཉིན་མོ་སའེ་ཧྥུ་གོ་གན་བོད་ཡིག་སློབ་གྲྭ་ལ་གདན་ཞུ་གནང་དོན་ལྟར། སློབ་ཕྲུག་ཚོ་ལ་མི་རབས་གཞོན་སྐྱེས་ཚོའི་ཐོག་ལ་རེ་བ་གང་འདྲ་ཞིག་བྱེད་དགོས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་གི་ཡོད་པ་རེད། དེ་ནས་ཕྱི་ཚེས་13གྱི་ཉིན་མོ་ཀོ་ཡ་སན་དགོན་པས་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་གནང་རྒྱུ་ཡིན་པ་དང་། དེའི་རྗེས་རྣམ་སྣང་མངོན་བྱང་གི་དབང་སྩལ་རྒྱུ་སོགས་ཡིན་པ་རེད། ཡང་ཕྱི་ཚེས་15འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་ནང་ལ་ཆོས་དང་བཟང་སྤྱོད་ཀྱི་མི་ཚེ་སྐྱེལ་ཐབས་ཀྱི་སྐོར་ལ་ཡང་བཀའ་སློབ་ཞིག་གནང་རྒྱུ་ཡིན་པ་རེད། མཐའ་མ་ཕྱི་ཚེས་18ཀྱི་ཉིན་མོ་རྒྱལ་ས་ཊོ་ཀིའོ་ནང་ཉི་ཧོང་དུ་བཅའ་སྡོད་བོད་མི་ཚོ་ལ་བཀའ་སློབ་གནང་བའི་ཐོག་ནས་ཉི་ཧོང་གི་ནང་ལ་ད་རེས་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འཛིན་བཟུང་བཙོན་འཇུག་བྱས་ཏེ་ད་ཆ་ལོ་ངོ་12སོང་ཡོད་པ་དང་། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་སྤྲུལ་སྐུ་གློད་གྲོལ་ཡོང་ཐབས་སུ་འབོད་སྐུལ་དང་ཞི་བའི་ལས་འགུལ་རིམ་པ་ཞིག་སྤེལ་ཡོད་ཀྱང་། ད་བར་གློད་གྲོལ་ཐོབ་མེད་པ་མ་ཟད། ད་ཆ་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཡང་ཧ་ཅང་སྐྱོ་བོ་ཆགས་ཡོད་པ་ལ་བརྟེན་ནས། ད་རེས་ཉེ་ཆར་ཕྱི་ཚེས་7གྱི་ཉིན་མོ་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་མང་པོའི་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཐོབ་ཐབས་སུ་རྒྱབ་སྐྱོར་གྱི་མིང་རྟགས་བསྡུ་ལེན་སོགས་ཀྱི་ལས་འགུལ་རིམ་པ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཙོན་འཇུག་བྱས་ཏེ་མི་ལོ་12འཁོར་བ་དང་བསྟུན། མགྱོགས་མྱུར་གློད་གྲོལ་ཡོང་རྒྱུའི་འབད་བརྩོན་བྱེད་བཞིན་པ་རེད། རྒྱལ་ས་ཝ་ཤིང་ཊོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རིན་པོ་ཆེ་གློད་གྲོལ་ཡོང་རྒྱུར་རྒྱལ་སྤྱིའི་འབད་བརྩོན་ནང་མཉམ་ཞུགས་བྱེད་མུས་དང་། ད་དུང་ཞུ་རྒྱུ་ཡིན་ཞེས་གསུངས་འདུག་དེ་ནས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ལོ་12རིང་བཙོན་འཇུག་བྱས་མང་སོང་བས། སྤྲུལ་སྐུའི་སྐུ་གཟུགས་ཀྱི་གནས་སྟངས་ལ་བསམ་གཞིག་བྱས་ཏེ་གློད་གྲོལ་གཏོང་རོགས་ཞེས་སྐུལ་མ་ཞུས་ཡོད་ཅིང་། བོད་རང་བཙན་སློབ་ཕྲུག་ཚོགས་པས་གློད་གྲོལ་ཐོབ་རྗེས་རྒྱལ་སྤྱིའི་ནང་ལས་འགུལ་གྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ལས་འགུལ་ཆགས་བསྡད་ཀྱི་འདུག་ཨ་ནི་ལུང་པ་མང་པོ་ཅིག་ལ་ལས་འགུལ་སྤེལ་གྱི་ཡོད་རེད། དེ་ཞིབ་ཕྲ་ད་ལྟ་ངོ་སྤྲོད་ཞུ་ཆོག་པ་བྱེད། གཟའ་ཟླ་བའི་ཉིན་རྒྱ་གར་རྡ་རམ་ས་ལར་གཙོ་བོ་ཕ་ཡུལ་ལི་ཐང་ནས་འབྱོར་བའི་སློབ་མ་རྣམས་ཀྱིས་བཙུགས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞབས་ཞུ་ཚོགས་པ་དང་། ཚོགས་པ་གཞན་ཁག་གིས་ལས་འགུལ་སྤེལ་འདུག་སྤྲུལ་སྐུ་མཆོག་གིས་བཙོན་འཇུག་མ་ཕོག་སྔོན་དུ་ལི་ཐང་དུ་སྤྱི་ཚོགས་ཀྱི་བདེ་དོན་གྱི་ཕྱག་ལས་རྒྱ་ཆེ་གནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་སམ་ཨ་ངག་བཀྲ་ཤིས་ལགས་གྱོད་དོན་དང་འབྲེལ་ནས་ཐོག་མར་ནག་ཉེས་བཙུགས་པའི་ཐད་ལ་དཔང་རྟགས་མེད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ནག་ཉེས་གཏུག་བཤེར་གྱི་ཁྲིམས་ལུགས་ནང་ལ་གསལ་པོ་བཀོད་བསྡད་ཡོད་རེད། ཡིན་ན་ཡང་རིན་པོ་ཆེ་ལ་ཁྲིམས་གཏུག་མ་བྱས་ཀྱི་སྔོན་དུ་2002ཀྱི་ཕྱི་ཟླ་5པའི་གི་ནང་ལ་ཨ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་ཡག་གི་གཞུང་གི་ལས་བྱེད་ཡོངས་རྫོགས་ཀྱི་ཚོགས་འདུ་ཚུགས་ཏེ། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་ཨ་ནི་ཅིག་ནག་ཉེས་ཀྱི་མི་ཡིན་པ་དང་། ཏཱ་ལའི་ཁ་བྲལ་རིང་ལུགས་ཀྱི་ཨ་ནི་ཁོང་གི་ཕྱོགས་ལ་ཨ་ནི་རྐོ་འཛུགས་བྱས་པའི་གི་ཨ་ནི་གསར་བརྗེ་མགོ་ལོག་གི་མི་སྣ་གཙོ་བོ་དེ་ལྟེ་དཔོན་དེ་ཡིན་པ་གི་གསལ་བསྒྲགས་བྱས་པ། ཨ་ནི་གནས་ཚུལ་དེ་ཚོ་དག་ལ་འབྲེལ་བའི་ཐོག་ནས་ལ་ཨ་ནི་མཐའ་མ་ཨ་ནི་ཁྲིམས་ཁང་གི་ནང་ལ་ཨ་ནི་ནག་ཉེས་ཀྱི་སྐད་བཞག་མཁན་གཅིག་རེད་མ་གཏོགས། ཨ་ནི་དངོས་སུ་གི་དཔང་རྟགས་གང་ཡང་མེད་པའི་ཐོག་ལ་ཨ་ནི་ཅིག་གཞུང་གི་སྲིད་ཇུས་རང་གི་ཐོག་ལ་ནག་ཉེས་བཀལ་བ་ཅིག་ལ་ངོས་འཛིན་བཟོ་གི་ཡོད། བོད་ཀྱི་ཆབ་སྲིད་བཙོན་ཟུར་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་དང་ཨ་མ་ཨ་བདེ་སོགས་རྒྱ་ནག་གི་བཙོན་འོག་ནས་ཐར་མཁན་ཚོས་ད་ལྟ་བཙོན་དུ་བཞུགས་པའི་བཙོན་པར་གློད་གྲོལ་ཡོང་རྒྱུར་རྒྱབ་སྐྱོར་ཞུས་འདུག་རྩ་བའི་2001ལོར་དཀར་མཛེས་ཁུལ་དུ་འབར་རྫས་འགས་གཏོར་གྱི་དོན་རྐྱེན་དང་འབྲེལ། སྤྲུལ་སྐུའི་ཚ་བོ་བློ་བཟང་དོན་གྲུབ་སྲོག་ཐོག་ཉེས་ཆད་བཏང་བ་དང་། སྤྲུལ་སྐུར་ཚེ་བཙོན་གྱི་ཉེས་ཆད་བཀལ་ཡོད། ངས་དངོས་གནས་དྲང་གནས་ཏང་གི་སྲིད་ཇུས་དང་འགལ་ནས་ཀྲུང་ཧྥེ་རྒྱལ་ཁབ་དམག་ཁབ་ས་དེ་ལས་ཀ་དུས་ནམ་ཡང་ལས་མེད། མི་མང་གི་བོད་ཟླ་ཆོག་གི་མ་ཉེས་ཁ་ཡོང་འདྲ་ཐུ་མ་ཅིག་སེལ་ཐུབ་མི་ཟིག་གི་མི་ཚང་མས་གི་བེད་སྤྱོད་སྐྱབས་འཇུག་གནང་རོགས་བྱེད་ཟེར་ར། འགྱུར་བ་གཅིག་ནི་སྐབས་དེའི་ཟི་ཁྲོན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲུའུ་ཡོང་ཁང་2013ལོ་མཇུག་ནས་བཟང་བཙོན་དུ་བཞག་ཡོད་པ་དང་། ད་ཆ་ཀྲུའུ་ཡོང་ཁང་དང་ནང་མི་ཉེ་འབྲེལ་གྱིས་རྒྱ་ནག་ནང་ལྐོག་ཟའི་དངུལ་ཕོན་ཆེ་ཤོས་ཟ་མཁན་ཞིག་ཆགས་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བརྗོད་དོན་ལྟར། ད་བར་བོད་མི་129ཡིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་དབང་སྒྱུར་བཙན་གནོན་ལ་ངོ་རྒོལ་བྱས་ཏེ་ཚེ་སྲོག་ཤོར་བར་བརྟེན། བོད་མི་ཚོས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱེད་དགོས་པའི་འུ་ཐུག་གི་བྱེད་ཐབས་འདི་འདྲ་ཞིག་ལག་ལེན་བསྟར་དགོས་དོན་ཇི་ཡིན་དང་། གནས་ཚུལ་འདི་དག་གི་རྒྱབ་ལྗོངས་རྒྱུ་རྐྱེན་ཇི་ཡིན་གྱི་སྐོར་ལ་འཛམ་གླིང་ཡོངས་ཀྱི་ནང་ལ་གོ་དོན་གསལ་པོ་ཞིག་ཁྱབ་སྤེལ་ཡོང་ཐབས་སུ། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རང་སྲེག་ཞི་རྒོལ་གྱི་སྐོར་ལ་འདྲ་པར་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་5འི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲེམས་སྟོན་ཁང་དུ། 2009ཡི་ལོ་ནས་བཟུང་བོད་མི་129ཡིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་རྣམས་ཀྱི་འདྲ་པར་དང་ལོ་རྒྱུས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་ཀྱིས་འགྲེམས་སྟོན་འདིའི་དམིགས་ཡུལ་ཇི་ཡིན་ངོ་སྤྲོད་གནང་གསལ། རང་ལུས་མེར་སྲེག་བཏང་ཡ་འགོ་བཙུགས་ནས་ང་ཚོ་སྒྲིག་འཛུགས་ངོས་ནས་ ང་ཚོ་ཚབས་ཆེན་གྱི་ལས་འགུལ་མ་སྤེལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་དང་ཞུ་བཞིན་པ་རེད། ཡིན་ནའི་ད་ད་ལྟ་ང་ཚོ་རང་ལུས་མེར་སྲེག་བཏང་མཁན་གྲངས་ཀ་ད་ད་བར་དུ་129་ལོན་དུས། ང་ཚོ་སྒྲིག་འཛུགས་ཡིན་པའི་ཆ་ནས་རྒྱལ་སྤྱི་གི་ཐོག་ནས་རང་ལུས་མེར་སྲེག་བཏང་ཡ་དེ་རྒྱུ་མཚན་དང་རྒྱབ་ལྗོངས་དེ་ར་འཕྲོད་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཙང་། དེ་ང་ཚོ་ད་གང་ཐུབ་ཐུབ་ད་རིང་གི་འགྲེམས་སྟོན་འདུག་གོ་སྒྲིག་གནང་ནས། ང་ཚོ་རེ་བ་ལ་ད་ང་ཚོ་ཅིག་བོད་པ་མིན་པ་གཅིག་པོ་བྱས་ནས་ཕྱི་རྒྱལ་ཐོག་ནས་ད་ཅིག་གང་མང་མང་བོད་པ་མིན་པ་ཚོ་གང་མང་མང་ཅིག་གཟིགས་ཐུབ་ན། ད་རེས་ཀྱི་འགྲེམས་སྟོན་འདིའི་ནང་ལ་པར་སྒྲོམ་སྡེ་ཚན་27་ཙམ་ཡོད་པ་དེ་དག་བོད་ཡིག་དང་། དབྱིན་སྐད། དེ་བཞིན་རྒྱ་གར་གྱི་ཧིན་དི་སྐད་ཡིག་བཅས་ཀྱི་ནང་ལ་རང་སྲེག་པ་རྣམས་ཀྱི་དམིགས་ཡུལ་ཇི་ཡིན་དང་། ཁོང་ཚོ་སུ་ཡིན། ཁོང་ཚོའི་མཐའ་མའི་ཁ་ཆེམས་ཅི་ཡིན། དེ་བཞིན་རང་སྲེག་བྱེད་དགོས་པའི་རྒྱུ་རྐྱེན་ཇི་ཡིན་སོགས་འཁོད་ཡོད་པ་དང་། དེ་བཞིན་རང་སྲེག་བྱུང་ཡུལ་གྱི་ས་ཆ་དང་ཡུལ་མིང་གི་ལོ་རྒྱུས་ཡང་ངོ་སྤྲོད་བྱས་ཡོད་པ་རེད། ཕྱི་དྲིལ་འགྲེམས་སྟོན་སྡེ་ཚན་གྱི་འགོ་འཛིན་པ་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། ད་རེས་ཀྱི་འགྲེམས་སྟོན་འདི་བྱས་པའི་འདྲ་པར་དང་གནས་ཚུལ་འདི་དག་ནི་ཕལ་ཆེ་བ་རྒྱ་ནག་གཞུང་གི་གནས་འཕྲིན་དྲ་ལམ་ཁག་ཐོག་ལ་དམ་དྲག་བྱས་པའི་རྐྱེན་གྱིས་ཕྱི་ཕྱོགས་སུ་མཐོང་ཐོས་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་འགྲེམས་སྟོན་འདི་དུས་སྐབས་འདི་ནི་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་སོགས་མི་ཚོགས་ཤིན་ཏུ་ཆེ་བའི་དུས་སྐབས་ཤིག་ཀྱང་ཡིན་པ་རེད། བུ་མོ་འདི་ནི་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེ་ནས་ཡིན་པ་རེད། I don't know anything about the background, but reading all the responses of ད་རེས་འགྲེམས་སྟོན་འདིའི་ནང་གི་གནས་ཚུལ་རྣམས་བལྟས་པའི་རྗེས་སུ་རང་སྲེག་གནས་ཚུལ་འདི་དག་མཐོང་དུས་ཤིན་ཏུ་ཡིད་སྐྱོ་བའི་ཚོར་སྣང་ཅིག་བྱུང་། ཡང་བུ་མོ་མོ་ནི་ཀ་ཡང་པན་ཇབ་མངའ་སྡེ་གཙུག་ལག་སློབ་གྲྭའི་སློབ་མ་ཞིག་ཡིན་པ་དང་། ཁོང་གིས་འགྲེམས་སྟོན་འདི་གཟིགས་པའི་རྗེས་སུ་བོད་མི་ཚོས་རང་གི་རང་དབང་ཐོབ་ཐང་གི་དོན་དུ་བློས་གཏོང་ཆེན་པོ་འདི་འདྲ་བྱས་པ་ཤེས་བྱུང་ཅེས་གསུངས་ཡོད་པ་རེད། They have been self-immolating themselves to stress their cause, and I guess freedom should be provided to them, I really feel. རྒྱ་ནག་གི་བཙན་གནོན་གྱི་འོག་ལ་དཀའ་སྡུག་མྱོང་མཁན་བོད་མི་ཡོངས་ལ་སྙིང་ཐག་པ་ནས་སེམས་གསོ་ཡོད། གནས་ཚུལ་འདི་དག་ཕྱི་ཕྱོགས་སུ་ཤེས་རྟོགས་བྱེད་རྒྱུར་གསར་འགོད་པ་ཚོ་བོད་ཀྱི་ནང་ལ་འགྲོ་སྐྱོད་ཆོག་པ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་དོན་བྱས་ན། ད་རེས་ཀྱི་འགྲེམས་སྟོན་འདི་ནི་ཕྱི་དྲིལ་འགྲེམས་སྟོན་སྡེ་ཚན་གྱི་སྐོར་སྐྱོད་འགྲེམས་སྟོན་གྱི་ལས་དོན་ཆ་ཤས་ཤིག་ཡིན་པ་དང་། ཉེ་ལམ་རྒྱ་གར་ལྷོ་ཕྱོགས་སུ་འགྲེམས་སྟོན་བྱས་པ་དེས་ཀྱང་རྒྱ་གར་མང་ཚོགས་ལ་གོ་རྟོགས་སྤེལ་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་སྡེ་ཚན་གྱི་འགྲེམས་སྟོན་ཁང་འདི་1998་ཀྱི་ལོ་ལ་གསར་འཛུགས་གནང་བ་དང་། འགྲེམས་སྟོན་ཁང་འདི་ནི་བོད་ཀྱི་ཆོས་དང་རིག་གཞུང་། གཞིས་བྱེས་བོད་མིའི་བདེ་སྡུག་གི་གནས་ཚུལ་ལོ་རྒྱུས་ཀྱི་དཔང་རྟགས་དང་དྲན་རྟེན་ལྟ་བུ་ཞིག་ཡིན་པ་རེད། འགྲེམས་སྟོན་དེ་བྱེད་ཀྱི་གོ་སྐབས་བྱུང་བའི་རྐྱེན་གྱིས་རྒྱ་གར་མང་པོ་ཞིག་ལ་ད་ཅིག་བོད་ཀྱི་ངོ་སྤྲོད་དང་། བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ཚང་མ་དཔེ་ངོ་སྤྲོད་དཔེ་ཡག་པོ་བྱུང་སོང་། དེ་ཙམ་མ་རེད། ལྷོ་ཕྱོགས་ཁག་ལ་ནི་ད་ཅིག་ཚགས་པར་འདྲ་མིན་སྣ་ཚོགས་ནང་ལ་ད་ཅིག་ང་ཚོའི་འགྲེམས་སྟོན་དེ་ངོ་སྤྲོད་ཞུས་ནས། ཨ་ནི་འགྲེམས་སྟོན་གཟིགས་མཁན་གཅིག་པོ་མ་རེད། ད་ཚགས་པར་གློག་བརྙན་ཁག་ལ་མང་པོ་ཅིག་བོད་ཀྱི་གནད་དོན་དེ་ཚོ་ངོ་སྤྲོད་ཡག་པོ་བྱུང་སོང་ཞུ། ཡང་བོད་ནང་གི་གནས་ཚུལ་ཞུ་རྒྱུར། ཉེ་ཆར་འབྲི་རུ་ཡི་ནང་ལ་བོད་མི་གསུམ་ལ་ལོ་མང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་འདི་ལོ་ཕྱི་ཟླ་དང་པོའི་ཚེས་14་ཉིན་མོ་ནགས་ཤོད་འབྲི་རུ་རྫོང་མུ་ཁྱིམ་ཡུལ་ཚོའི་འགོ་ཁྲིད་ངང་གྲགས་ལགས་དང་རིག་གསལ་རྣམ་གཉིས་ལ་ལོ་10་རེའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་། ཁོང་གཉིས་ས་གནས་གང་དུ་བཙོན་འཇུག་བྱས་ཡོད་དང་། ད་ག་ནང་བཞིན་གནས་སྟངས་ཇི་ཡིན་གྱི་ཐད་ལ་ད་བར་ཤེས་རྟོགས་མེད་པར་ལྷག་མུས་ཡིན་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྔ་ལོ་2013་ལོའི་ཕྱི་ཟླ་11་པའི་ནང་ལ་ཁོང་གཉིས་འཛིན་བཟུང་བྱེད་དགོས་དོན་གཙོ་བོ་དེ་ནི། སྔ་ལོ་རྒྱ་ནག་གཞུང་གིས་འབྲི་རུ་རྫོང་ཡོངས་ཀྱི་ནང་ལ་ཁྱིམ་ཚང་ཚང་མའི་ཁང་ཐོག་ཏུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཀའ་ཁྱབ་བཏང་བའི་སྐབས་དེར། ས་གནས་བོད་མི་ཚོས་ངོས་ལེན་བྱས་མེད་པ་མ་ཟད། འབྲི་རུའི་མི་མང་སྟོང་ཕྲག་གཅིག་ལྷག་ཙམ་ཞིག་གིས་འབྲི་རུ་རྫོང་ཐོག་ཏུ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་དེར། མུ་ཁྱིམ་ཡུལ་ཚོའི་བོད་མི་མང་པོ་ཞིག་གིས་ཀྱང་མཉམ་ཞུགས་བྱས་ཡོད་པའི་རྐྱེན་གྱིས། སྐབས་དེར་ས་གནས་ཡུལ་ཚོའི་འགོ་ཁྲིད་ཀྱིས་འགན་འཁུར་དང་ལེན་འཐུས་ཚང་ཞིག་བྱས་མེད་ལུགས་ཀྱི་ཉེས་འཛུགས་བྱས་ཏེ། ངང་གྲགས་ལགས་དང་རབ་གསལ་ལགས་རྣམ་གཉིས་ད་རེས་ལོ་10་རེའི་བཙོན་འཇུག་གི་ཁྲིམས་ཐག་དེ་བཅད་ཡོད་པ་རེད། ད་ག་ནང་བཞིན་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། མུ་ཁྱིམ་ཡུལ་ཚོའི་བོད་མི་གཞན་ཁྲི་རྒྱལ་ཞུ་བ་ཞིག་ཀྱང་འཛིན་བཟུང་བྱས་ཏེ། ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ཁོང་ཡང་ས་གནས་གང་དུ་ཡོད་དང་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། སྔ་ལོ་འབྲི་རུ་རྫོང་ཡོངས་ཀྱི་ནང་ལ་རྒྱ་ནག་གཞུང་གིས་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་བ་དེ་ལ་བོད་མིའི་ངོ་རྒོལ་གྱི་གནས་ཚུལ་དེ་བྱུང་བ་ནས་བཟུང་། འབྲི་རུའི་ནང་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པ་དང་དམག་མི་འབོར་ཆེན་ཞིག་འགྲེམས་འཛུགས་བྱས་ཏེ། བོད་མི་གང་བྱུང་དུ་འཛིན་བཟུང་བཙོན་འཇུག་བྱས་པ་དང་། མངའ་ཁུལ་ཡོངས་ཀྱི་ནང་ལ་དམ་དྲག་ཇེ་ཆེ་མུ་མཐུད་བྱེད་བཞིན་པ་རེད། ཡུ་ཁུ་རེན་གྱི་ཤར་ཕྱོགས་མངའ་ཁུལ་གྱི་གྲོང་ཁྱེར་གསུམ་གྱི་ནང་ལ་ར་ཤི་ཡ་ལ་དགའ་ཞེན་ཅན་གྱི་མི་མང་ཚོས་ངོ་རྒོལ་སྐད་འབོད་བྱེད་བཞིན་པའི་རྐྱེན་གྱིས། ར་ཤི་ཡས་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཁི་རི་མི་ཡ་དབང་འཛིན་བྱས་པའི་རྗེས་སུ། ད་ཆ་ཡུ་ཁུ་རེན་གྱི་ཤར་ཕྱོགས་མངའ་ཁུལ་འདི་ཡང་དབང་འཛིན་བྱ་ཐབས་བྱེད་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་གྱིས་དེ་ལྟར་བྱས་ཚེ་ར་ཤི་ཡའི་ཐོག་ལ་མཇུག་འབྲས་ཧ་ཅང་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཡུ་ཁུ་རེན་གྱི་ལྷོ་ཕྱོགས་མངའ་ཁུལ་ཁི་རི་མི་ཡ་ནང་ལ་མང་མོས་འོས་བསྡུ་བྱས་པའི་མཇུག་འབྲས་སུ། ར་ཤི་ཡ་ཡིས་ཁི་རི་མི་ཡ་མངའ་ཁུལ་དེ་དབང་འཛིན་བྱས་པའི་རྗེས་སུ། ད་རེས་ཉེ་ཆར་ཡུ་ཁུ་རེན་གྱི་ཤར་ཕྱོགས་ས་ཁུལ་ཁག་དང་། དེ་བཞིན་མོལ་དོ་བ་ཡུལ་གྱི་ནང་ལ་ཡང་མི་མང་གིས་དེ་དང་འདྲ་མཚུངས་བྱེད་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་རྡོ་ནེ་སི་ཀི་ནང་ལ་ར་ཤི་ཡ་ལ་དགའ་ཞེན་ཅན་གྱི་ངོ་རྒོལ་བ་ཚོས་མངའ་ཁུལ་འདིའི་ནང་ལ་གཞུང་གི་ལས་ཁུངས་ཤིག་བཙན་བཟུང་བྱས་ཏེ། ཡུ་ཀེ་རེན་གྱི་རྒྱལ་དར་མར་ཕབ་པ་དང་། དེའི་ཚབ་ལ་ར་ཤི་ཡའི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་རེད། དེ་བཞིན་ཤར་ཕྱོགས་གྲོང་ཁྱེར་ཁར་ཁིབ་དང་ལུ་ཧང་སི་བཅས་ཀྱི་ནང་ལ་ཡང་དེ་དང་འདྲ་མཚུངས་ཀྱི་ངོ་རྒོལ་ཟིང་འཁྲུག་གི་གནས་ཚུལ་མུ་མཐུད་བྱུང་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇེན་སཱ་ཀི་ཤིས། He called on Russia to publicly disavow the activities of separatists, saboteurs, and provocateurs, calling ངོ་རྒོལ་བྱེད་མཁན་དེ་དག་གི་ཁྲོད་དུ་ར་ཤི་ཡའི་གསང་བའི་ལས་བྱེད་པ་ཆེད་མངགས་ཟིང་འཁྲུག་སློང་མཁན་ཡང་ཡོད་པ་མངོན་གསལ་འདུག་ཅེས་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ར་ཤི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་སར་ཀི་ལབ་རེབ་དང་མཉམ་དུ་གནད་དོན་འདིའི་སྐོར་ལ་གླེང་སློང་གནང་གི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ར་ཤི་ཡ་ཡིས་ཁི་རི་མི་ཡ་དབང་འཛིན་བྱས་པའི་རྗེས་སུ་ཡུ་ཀེ་རེན་གྱི་ས་ཁུལ་གཞན་གྱི་ནང་ལ་དཔུང་རྒོལ་བྱེད་རྒྱུའི་དམིགས་ཡུལ་མེད་ལུགས་བརྗོད་ཀྱི་ཡོད་ཀྱང་། ས་མཚམས་ཁུལ་དུ་དཔུང་དམག་འགྲེམས་འཇོག་བྱེད་ཀྱི་ཡོད་པའི་སྤྱོད་ཚུལ་དེ་དག་ལ་བརྟེན་ནས། དེ་སྔའི་ཨུ་རུ་སུ་སྤྱི་མཐུན་གྱི་མངའ་ཁོངས་རྒྱལ་ཕྲན་གཞན་མོལ་དོ་ཝ་ལྟ་བུའི་ནང་ལ་ཡང་བློ་འཚབ་སྐྱེ་དགོས་རྐྱེན་ཆགས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཨན་ཌར་སི་ཧྥོག་ར་སི་མུ་སན་གྱིས། ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡའི་བཙན་འཛུལ་འདི་ནི་ཡུ་རོབ་ཀྱི་ནང་ལ་མི་རབས་གཅིག་གི་ཐོག་ལ་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེན་ཞིག་ཆགས་ཀྱི་རེད་ཅེས་གསུངས་ཏེ། ར་ཤི་ཡ་ཡིས་ཕྱིར་འཐེན་མ་བྱས་ཚེ་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། If Russia were to intervene further in Ukraine, it would be an historic mistake. གལ་སྲིད་ར་ཤི་ཡ་ཡིས་མུ་མཐུད་ནས་ཡུ་ཀེ་རེན་གྱི་ནང་ལ་ཐེ་གཏོགས་བྱས་ཚེ། དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་ནོར་འཁྲུལ་ཞིག་ཆགས་ཀྱི་རེད། གནས་ཚུལ་འདི་ལ་བརྟེན་ནས་ང་ཚོ་དང་ར་ཤི་ཡའི་དབར་འབྲེལ་ལམ་གྱི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཚབས་ཆེ་ཡོང་རྒྱུ་ཡིན་པ་མ་ཟད། ར་ཤི་ཡ་རང་ཉིད་ཀྱང་རྒྱལ་སྤྱིའི་སྡེ་ཚོགས་ནང་ལོགས་སུ་ཁེར་རྐྱང་ཟུར་འདོན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་གྱི་གཞུང་འབྲེལ་མི་སྣ་ཁག་གིས་འབྱུང་འགྱུར་ཉིན་གྲངས་10འི་རིང་ལ་ཡུ་ཀེ་རེན་གྱི་ནང་ལ་འཁོན་འཛིན་ཛ་དྲག་གནས་སྟངས་དེ་དག་ཇེ་སྡུག་ཏུ་མི་འགྲོ་བར་ལྷིང་འཇགས་ཡོང་ཐབས་ཀྱི་སྐོར་ལ་ར་ཤི་ཡ་དང་ཡུ་ཀེ་རེན་གྱི་གཞུང་འབྲེལ་འགོ་ཁྲིད་མི་སྣ་ཁག་དང་མཉམ་དུ་བཀའ་མོལ་མུ་མཐུད་གནང་རྒྱུ་ཡིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཅག་ཧེ་གྷལ་གྱིས་རྒྱ་ནག་གི་ནང་ལ་ཉི་མ་གསུམ་གྱི་གཞུང་འབྲེལ་གཟིགས་སྐོར་དེའི་དམིགས་ཡུལ་གཙོ་བོ་དེ་ནི། རྒྱ་ནག་རྒྱ་མཚོའི་ནང་ལ་ས་ཁོངས་བདག་དབང་གི་རྩོད་གཞི་དང་འབྲེལ་ཡོད་གནད་དོན་ཁག་གི་ཐོག་ལ་གླེང་སློང་གནང་སྟེ། རྒྱ་ནག་དང་མཉམ་དུ་འཁོན་འཁྲུག་གི་རིགས་བྱུང་བའི་གནས་སྟངས་ཀྱི་ནང་ལ་ཨ་མི་རི་ཀས་རང་གི་མཐུན་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་དེ་དག་སྲུང་སྐྱོབ་འགན་སྲུང་བྱེད་རྒྱུ་ཡིན་པ་དེ་ནན་བརྗོད་གནང་རྒྱུ་ཡིན་པ་རེད། ཁ་སང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཀྲང་ཝང་ཅུན་དང་ལྷན་འཛོམས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྐུ་ཞབས་ཅག་ཧེ་གྷལ་གྱིས། The United States has been very clear on this issue. ཨ་མི་རི་ཀས་རང་གི་རྒྱུན་རིང་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ཧྥི་ལི་པིན་དང་མཉམ་དུ་སྲུང་སྐྱོབ་འགན་ལེན་གྱི་ཆིངས་ཡིག་བཞག་པ་དེ་དག་ལག་ལེན་རྒྱུན་འཁྱོངས་བྱ་རྒྱུ་ཡིན་ཅེས་ནན་བརྗོད་གནང་ཡོད་པ་རེད། སྐུ་ཞབས་ཅག་ཧེ་གྷལ་གྱིས་དེའི་སྔོན་དུ་ཉི་ཧོང་དུ་གཟིགས་སྐོར་གྱི་སྐབས་ལ་རྒྱ་ནག་ལ་ཕྱི་གསལ་ནང་གསལ་ཆེ་ཙམ་བྱེད་དགོས་པ་དང་། རྒྱ་ནག་གིས་རང་གི་སྟོབས་ཤུགས་དེ་འགན་འཁུར་ལྡན་པའི་ཐོག་ནས་བེད་སྤྱོད་བྱེད་དགོས་པ་དང་། བཙན་དབང་དང་སྡིགས་སྐུལ་བྱ་ཐབས་དེ་དག་འཁོན་འཁྲུག་སློང་རྐྱེན་ཆགས་ཀྱི་རེད་ཅེས་དྲན་སྐུལ་གནང་ཡོད་པ་རེད། ཡང་ཁོང་གིས་མཚོ་ཐོག་ས་ཁོངས་བདག་དབང་གི་རྩོད་གཞི་འདིའི་ནང་ལ་རྒྱ་ནག་གིས་རང་གི་ཁྱིམ་མཚེས་རྒྱལ་ཁབ་ཁག་གི་བློ་འཚབ་དང་འདོད་ཚུལ་དེ་དག་ལ་བརྩི་བཀུར་དང་དོ་སྣང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་ནང་ལ་ཉེ་ཆར་ཕྱི་ཚེས་7རེས་གཟའ་ཟླ་བའི་ཉིན་མོ་མཐའ་མཚམས་བྱང་ཤར་མངའ་སྡེ་ཨ་སམ་དང་ཏྲི་པུ་རའི་ནང་ལ། འདི་ལོ་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་ཆེན་མོ་དེ་འགོ་འཛུགས་གནང་སྟེ་འབྱུང་འགྱུར་གཟའ་འཁོར་5ཡི་དུས་རིང་ལ་རིམ་པས་གནང་སྟེ་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། འཛམ་གླིང་གི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་ཆེ་ཤོས་རྒྱ་གར་གྱི་ནང་ལ། འདི་ལོའི་འོས་བསྡུ་འདིའི་ནང་ལ་མི་མང་ས་ཡ་815ལྷག་ཙམ་ཞིག་གིས་མིང་གཞུང་དེབ་སྐྱེལ་བྱས་ཡོད་པ་དང་། དེའི་ནང་ནས་མི་མང་ས་ཡ་23ལྷག་ཙམ་ཞིག་ལོ་ན་18ནས་19འི་བར་གྱི་གཞོན་སྐྱེས་མི་རབས་ཡིན་པ་རེད། འདི་ལོའི་འོས་བསྡུ་འདིའི་ནང་ལ་གཞུང་འཛིན་ཀོང་རེས་ཚོགས་པ་དང་ཕྱོགས་འགལ་བི་ཇེ་པི་ཚོགས་པ་གཉིས་ཀྱིས་གྲོས་ཚོགས་འོག་མ་ལོག་ས་བྷའམ་མི་མང་གྲོས་ཚོགས་ཀྱི་འཐུས་མི་543གྱི་གདན་ཐོབ་ཀྱི་ཆེད་དུ་འགྲན་རྩོད་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་ཧིན་རྡུ་རྒྱལ་ཞེན་རིང་ལུགས་ཅན་སྐུ་ཞབས་ནཱ་རེན་དྲ་མོ་དི་གིས་འགོ་ཁྲིད་པའི་བྷ་ར་ཏི་ཡ་ཇན་ཏ་ཚོགས་པ་དང་དེའི་མཐུན་ཕྱོགས་ཁག་ལ་རྒྱལ་ཁ་ཐོབ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ཉེ་ཆར་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་གསར་པ་ཁག་ལ་གཞིགས་ན། अकेले उत्तर प्रदेश में नेताजी आपके नाक के नीचे हुए। བི་ཇེ་པི་ཚོགས་པས་གཞུང་སྲིད་སྒྲིག་འཛུགས་བྱེད་རྒྱུར་འཐུས་མི་གྲངས་མང་གི་གྲངས་ཚད་ལོན་ཐུབ་མིན་གྱི་ཐད་ལ་ད་ལྟ་ཐེ་ཚོམ་ཡོད་པ་རེད། चुनाव शुरू होने वाला है। འབྱུང་འགྱུར་ཟླ་བ་གཅིག་ལྷག་ཙམ་གྱི་དུས་རིང་འདི་ལ་འོས་བསྡུ་ཐེངས་བརྒྱད་ཙམ་བྱེད་རྒྱུར་ལྷག་ཡོད་པ་དང་། ཕྱི་ཟླ་5པའི་ཚེས་12ཀྱི་ཉིན་མོ་འོས་བསྡུ་མཇུག་བསྡོམས་བྱས་ཏེ། ཕྱི་ཟླ་5པའི་ཚེས་16གི་ཉིན་མོ་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་རྒྱུ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་ཚིགས་ཀྱི་ནང་ལ་ཀུན་གླེང་གི་གསར་འགྱུར་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་དང་ད་ག་ནང་བཞིན་དྲ་སྣང་གི་བོད་བཅས་ཀྱི་གནས་ཚུལ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་རྒྱལ་སྤྱི་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་སྐད་འཕྲིན་བརྒྱུད་ནས་ང་ཚོ་གསར་དུ་གནས་ཚུལ་འབྱོར་པ་ལྟར་ན། ཁ་རྩང་ཕྱི་ཟླ་4་པའི་ཚེས་8་ཀྱི་ཕྱི་དྲོ། བོད་ཀྱི་ཁམས་སྡེ་དགེ་ས་ཁུལ་མ་ཎི་ཀན་གོར་ཕོ་གསར་ཞིག་གིས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སྐད་འབོད་བྱས་པའི་རྗེས་སུ་ཁོ་རང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡིན་ན་ཁོ་རང་གི་ལོ་ཚད་དང་མིང་སོགས་ག་རེ་ཡིན་མིན་ད་ལྟ་ང་ཚོས་རྩད་གཅོད་བྱེད་བཞིན་པ་ཡིན། གཉེར་གྱི་ན་གཉེར་རེད། ཉི་མ་ལྷ་སྤྱི་བོ་རེད། རྒྱལ་བ་བསྟན་འཛིན་རེད་ནི། ཞིང་གི་ཆོས་ཀྱི་ཕོ་གསར་ཟེར་ན་ཕོ་གསར། ནི་ཁེ་ཕན་གྱི་རྒྱལ་བ་བསྟན་འཛིན་རྒྱ་མཚོ། ཁོ་ལ་སོ་སོ་བེད་དོ། བུ་ཚང་མ་གཅིག་བུ་རེད། ཚང་མ་བེད་དོ། ཇོ་རིན་པོ་ཆེ། ཉེ་ཁེ་ཕན་གྱི་ཉི་མ་ལྷ་བཟང་གི། ད་བུ་ལ་ཚ། ད་ལྟ་རྒྱལ་སྤྱིའི་ཐོག་ཏུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནས་གློད་གྲོལ་གཏོང་དགོས་ཞེས་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་པ་དེའི་ཕན་ནུས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་བརྗོད་གཞི་དོན་ཚན་དང་པོ་དེ། ཨ་མེ་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་མ་དགེ་བཤེས་བློ་བཟང་བསྟན་པ་ལགས་མཉམ་ཞུགས་གནང་གི་ཡོད། ཡིན་ནའང་དེའི་སྔོན་ལ་ཕྱི་ཟླ་4་པའི་ཚེས་7་ཉིན་རྒྱལ་སྤྱིའི་ཐོག་ཏུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནས་གློད་གྲོལ་གཏོང་དགོས་ཞེས་ལས་འགུལ་ཆེན་པོ་ཞིག་སྤེལ་ཡོད་པ་དེའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ཕྱི་ཟླ་4་པའི་ཚེས་7་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཛིན་བཟུང་གི་ཉིན་མོ་བྱས། ཨ་ནི་ད་ལྟ་ད་ལོ་12་འཁོར་འགྲོ་གི་ཡོད་རེད། དེ་སོང་ཙང་ད་ལན་སློབ་ཕྲུག་ཚོགས་པ་ངོས་ནས་དེ་སྔ་ཡང་རིན་པོ་ཆེ་གློད་གྲོལ་ཡོང་ཐབས་ཆེད་དུ་ལས་འགུལ་མང་པོ་སྤེལ་ཡོད་རེད། ད་ལན་དམིགས་བསལ་ད་ཁོ་རང་གི་འཕྲོད་བསྟེན་ཛ་དྲག་ཡིན་པ། ཨ་ནི་དེ་དང་མཉམ་དུ་རིན་པོ་ཆེ་གི་སློབ་མ་རེད། དེ་ག་ནང་བཞིན་སྤུན་མཆེད་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་དུས་གཅིག་གི་ཨ་ནི་ལས་འགུལ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ལས་འགུལ་འདི་འཛམ་གླིང་ནང་ལོགས་རྒྱལ་ས་གྲོང་ཁྱེར་ཆེ་ཁག་12་ལྷག་ནང་ལོགས་ལ་ད་རྒྱ་ནག་གཞུང་གི་གཞུང་ཚབ་ཀྱི་ཕྱི་ལོགས་ཡིན་ན་འདྲ། དེ་ག་ནང་བཞིན་མི་མང་འདུ་འཛོམས་བྱེད་ས་ཡིན་ན། ཨ་ནི་ད་རིང་འདི་ང་རང་ཚོ་ཡང་དེ་ཨ་ནི་ཆོས་ལགས་ཁོ་རང་ཚོ་མང་པོ་ཅིག་ཟས་བཅད་ངོ་རྒོལ་ལ་ཞུགས་བྱས། ཨ་ནི་མཉམ་ཞུགས་བྱས་བྱས། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ཨ་ནི་ཉི་མ་གཅིག་གི་ཨ་ནི་ཚང་མས་ཀྱི་མཉམ་རུབ་ཀྱི་ལས་འགུལ་ཆགས་བསྡད་ཡོད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་ཕྲུག་ཅིག་ཡིན། ཨ་ནི་ད་རེས་དེ་སྒྲོལ་མ་གླིང་གི་ཨ་ནི་བཙུན་མ་30་སོ་གྲངས་ཅིག་དེ་ལ་ཨ་ནི་ཟས་བཅད་ངོ་རྒོལ་བྱེད་གར་སླེབས་ཡོད་རེད། ང་རང་ཡང་དེའི་མཉམ་དུ་མཉམ་ཞུགས་བྱས་ནས་དེ་ལ་མཉམ་དུ་ཡོད། ཨ་ནི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ང་ཚོའི་དོན་དག་གཙོ་བོ་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བརྒྱུད་ནས་མྱུར་དུ་ཨ་ནི་བཙོན་ཁང་ནས་གློད་གྲོལ་ཡོང་བ་དང་། ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་གྱི་སྨན་བཅོས་ལ་སོགས་པ་བཙོན་ཁང་ནས་མར་གློད་ནས་སྨན་བཅོས་ལ་སོགས་པ་ཡག་པོ་ཅིག་གོ་སྐབས་རག་ཡ་ཆེད་དུ། ཨ་ནི་རྒྱལ་སྤྱིའི་མི་མང་ཚང་མས་རྒྱབ་སྐྱོར་རོགས་རམ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་དེ་ལ་ཨ་ནི་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་ལ། རིན་པོ་ཆེའི་གནས་སྟངས་སྤྱི་བཏང་སྔས་མ་ལས་དཔེ་ལྡབ་འགྱུར་ཅིག་གིས་ནི་སྐུ་གཟུགས་སྐྱོ་རུ་ཕྱིན་ཤག་དེ་ཡིན་དུས་རིན་པོ་ཆེ་གིས་དཔེ་ཨ་ནི་བཀའ་མོལ་གནང་དང་དེ་འདྲའི་སྐབས་དུ་དཔེ་སྐུ་གཟུགས་འདར་སིག་རྒྱག་ཡ་དང་། ཨ་ནི་མཚམས་མཚམས་དཔེ་དྲན་མེད་དུ་བརྒྱལ་འགྲོ་གི་འདུག་ཟེར་གི་འདུག་ཟེར་བ། ད་དེ་འདྲའི་གི་དངོས་སུ་ཁོ་ད་ལྟ་ཐུག་འཕྲད་ཐེངས་མཐའ་མའི་སྐབས་སུ་ལ་དངོས་སུ་མཐོང་ཡོད་རེད། དེའི་རྗེས་ནས་ད་དམིགས་བསལ་གྱི་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་མེད་ད་ལྟ་བར་དུ་རྒྱུན་དུ་ཐུག་འཕྲད་ནས་དེ་འདྲ་གས་སྐུལ་ཅིག་བཏང་ཡོད་མ་རེད། ད་ལྟ་བར་དུ་ག་རེ་ལབ་ཀྱི་འདུག་ཟེར་ན། སྤྱིར་བཏང་མཚམས་མཚམས་ཡང་ཁྲིམས་གཏུག་བྱེད་ཆོག་གི་རེད་ཟེར་ནས་ཨ་ནི་མཚམས་མཚམས་སྐད་ཆ་བཤད་ཀྱི་འདུག་ཡིན་ན་ཡང་དངོས་སུ་མི་ཐུག་ས་འགྲོ་ཡི་སྐབས་དུ་ཨ་ནི་ཁོ་རང་ཚོ་ཡར་མ་བཏང་བྱས་ཨ་ནི་འཇུ་བཟུང་བྱས་ནས་མང་ཆེ་བ་དེ་མར་ཡར་ཟིན་གྱི་འདུག་ཉེ་ཆར་ཨ་ནི་ད་ཉི་མ་བཅུ་ཁ་ཅིག་སྔོན་ལ་ཨ་ནི་རིན་པོ་ཆེ་གི་སྤུན་ཀྱག་དེ་ཚོ་ཁོ་ཚོ་ཡང་ཁྲིམས་གཏུག་བྱེད་ཡག་གི་ཆེད་དུ་ཨ་ནི་ཞུ་གཏུག་གི་ལས་འགུལ་ཅིག་ཡང་ཕྱིན་རེད་ཟེར་དུས་ཡང་གང་ག་དཔེ་པུ་ལི་སི་གིས་ཟིན་ནས་གི་ད་ལྟ་ཡར་ཁྲིད་ནས་ནང་ལ་དེང་སང་དཔེ་དོ་དམ་ཞུ་བྱེད་ཀྱི་འདུག་དེའི་ཆ་ནས་ད་ལྟ་རིན་པོ་ཆེ་གི་ལས་འགུལ་གྱི་ལ་དངོས་སུ་ད་ལས་ཀ་བྱེད་མཁན་གྱི་མི་ཁ་ཤས་ཀྱིས་ད་དཔེ་ལྟ་རྟོག་འོག་ནས་ཚུད་ནས་གི་ནི་ པུ་ལི་སི་གིས་ཨ་ནི་ཡར་མར་མ་བཏང་བྱས་འདུག་སེ་བཀག་སྡོམ་བྱས་བསྡད་འདུག་ད་རིན་པོ་ཆེ་གིས་རྟག་པར་རེ་ཞིག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་གཞན་ལ་འཚེ་བ་མ་བྱེད། ཨ་ནི་མི་མང་ལ་མཐུན་སྒྲིལ་བྱེད་དགོས་རེད། རྒྱ་ནག་གཞུང་གིས་རྒྱ་མི་མཉམ་པོ་མཐུན་སྒྲིལ་བྱེད་དགོས་རེད། ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་རྒྱ་ནག་གི་ཨ་ནི་སྤུ་གུ་སློབ་ཕྲུག་འདྲ་བོ་འདི་འདྲ་རྒྱ་ནག་མི་མང་གི་མཉམ་པོ་ལ་མཐུན་སྒྲིལ་ཞེ་དྲག་ཡོད་མ་རེད། གཞོན་སྐྱེས་ཁ་ཤས་དེ་རྩུབ་པོ་ཡོད་རེད། རྒྱ་མི་དཔེར་ན་ཆ་བཞག་ན་རྒྱ་མི་ཉ་ཟིན་མཁན་འདྲ་བོ་འདི་ཚོ་ཡོད་ན་འདི་ཚོ་ཐུབ་ཚོད་བཏང་གི་རེད། འོ་འདི་འདྲའི་ཐུབ་ཚོད་མ་བཏང་མཐུན་སྒྲིལ་གྱིས་གསུངས་ནས་ག་དུས་ནས་འོ་འདི་འདྲའི་གསུངས་ནས་ཨ་ནི་རྒྱ་ནག་མི་མང་མཉམ་པོ་མཐུན་སྒྲིལ་བྱེད་དགོས་རེད། ཨ་ནི་འདི་ཚོ་ལ་རྩུབ་པོ་བྱེད་ཀྱི་ཡོད་མ་རེད་ཟེར་ནས་འོ་འདི་འདྲའི་བཀའ་གནང་གི་ཡོད་རེད། རིན་པོ་ཆེ་ད་བཙོན་ཁང་ཡོད་ས་འདི་མང་ཆེ་དེ་དེ་རེད། སྟག་ཕྲུག་ཟེར་ས་དེ་ས་ཆ་དེ་རེད། འོ་དེ་ནས་ཡོད་དེ་ད་ཕལ་ཆེར་100%ཐམ་པ་འདྲ་རེད། སྔས་མ་ཡིན་ན་སྤྱིར་བཏང་བཙོན་ཁང་གི་གནས་སྟངས་ཆ་དེ་ཁོ་རང་ཚོས་གསང་བ་བྱས་ནས་ང་ཚོ་རག་གི་ཡོད་མ་རེད། ཨ་ནི་ཡར་མར་ཐུག་འཕྲད་འགྲོ་ཡི་སྐབས་དེ་ལ་ཨ་ནི་སྐད་ཆ་དྲི་བཅུག་གི་ཡོད་མ་རེད། ཡར་མར་ཐུག་འཕྲད་འགྲོ་མཁན་གང་ག་པུ་ལི་སི་གིས་ཁྲིད་ནས་མ་གཏོགས་རང་དབང་གིས་འགྲོ་ཐུབ་ཀྱི་ཡོད་མ་རེད། དེའི་ཆ་ནས་ཨ་ནི་ཧ་གོ་ཡ་ཏོག་ཙམ་ཁག་པོ་ཆགས་འདུག་ད་དེང་སང་སྤྱིར་བཏང་སྟག་ཕྲུག་ལ་ཡོད་ཡ་དེ་100%ཐམ་པ་རེད། ད་ང་ཚོ་མཚན་རྟགས་བསྡུ་རུབ་དང་དེ་ག་ནང་བཞིན་ལྷག་པར་དུ་ད་ལྟ་ལུང་པ་ཁག་མང་པོ་ཅིག་གིས་ཁོ་རང་ཚོ་གི་ཕྱི་དྲིལ་བློན་ཆེན་ལ་ཨ་ནི་ཡི་གེ་བཏང་ཡ་གི་ལས་འགུལ་ཆགས་བསྡད་ཀྱི་འདུག་མཚན་རྟགས་བསྡུ་རུབ་དེ་རྒྱ་ནག་གཞུང་གི་ཨ་ནི་འགོ་ཁྲིད་རེད། དེ་ག་ནང་བཞིན་ད་ལྟ་ཡོད་བཞིན་པ་ཡང་ཟི་ཁྲོན་ལ་རྒྱ་ནག་གི་ཁོ་རང་ཚོ་ཨ་ནི་དྲུང་ཆེ་རེད། དམར་ཤོག་དྲུང་ཆེ་རེད། ཁོ་རང་ཚོ་དེ་དང་མཉམ་དུ་ཨ་ནི་རྒྱ་ནག་དབུས་གཞུང་དང་མཉམ་དུ་མཚན་རྟགས་བསྡུ་རུབ་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཕྱི་དྲིལ་བློན་ཆེན་ཁག་ལ་ཡི་གེ་བཏང་བསྡད་ཀྱི་ཡོད་རེད་ལགས། ལགས་སོ། དེ་ནས་དགེ་བཤེས་བློ་བཟང་བསྟན་པ་ལགས། ད་ཁ་ཉིན་མོ་གི་ལས་འགུལ་དེ་རྡ་རམ་ས་ལ་གཅིག་པོ་མ་རེད། རྒྱལ་སྤྱིའི་ས་ཆ་ག་ས་ག་སྤེལ་ཡོད་རེད། ཁྱེད་རང་མཚོན་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་གྱི་ལས་འགུལ་དེ་མཉམ་ཞུགས་གནང་ཡོད་རེད། ད་སྤྱི་ཡོངས་ཀྱི་ཆ་ནས་གཅིག་བལྟས་པ་ཡིན་ན་ཁྱེད་རང་གི་དེ་བསམ་བློ་ནང་གཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནས་གློད་གྲོལ་གཏོང་དགོས་ཟེར་བའི་ལས་འགུལ་དེ་ནུས་པ་ག་འདྲ་འདྲ་ཅིག་ཐོན་སོང་བསམ་གྱི་འདུག་ལགས་སོ། རྡོ་རྗེ་ཚེ་རིང་ལགས། རྩ་བའི་ཡག་པོ་བྱུང་སོང་བསམ་གྱི་འདུག་གང་ཡིན་ཞུ་ཡ་ཡིན་ན། ཨ་ནི་གཅིག་ཁེ་ན་ཌ། ཨ་རི་བྱས། རྒྱ་གར་བྱས། ད་ག་ནང་བཞིན་གྱི་ད་ཅིག་ཡོ་རོབ་ཁག་འཇར་མན་བྱས། ཕལ་ཆེར་རྒྱལ་ཁབ་དགུ་ཟིག་གི་ནང་ལ་ཨ་ནི་ལས་འགུལ་འདི་ཨ་ནི་རབ་དང་རིམ་པ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཅིག་མ་འདྲ་རྣམ་པ་མ་འདྲ་བའི་མང་པོ་ཅིག་གི་ཐོག་ནས་ཨ་ནི་སྤེལ་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ལྡི་ལི་འདྲ་བྱས་ན་ཨ་ནི་རྒྱལ་སྤྱིའི་གི་ད་གཞུང་ཚབ་ཁག་ཡོད་རེད་བ། ཨ་ནི་གཞུང་ཚབ་ཁག་ལ་ཨ་ནི་ཞུ་གཏུག་གི་ཨ་ནི་ལས་འགུལ་ཞིག་ཁ་སང་དེ་རིང་འགྲོ་བཞིན་པ་འདྲ་ཅིག་རེད། དེ་ཡིན་དུས་ད་ག་ནང་བཞིན་གྱི་ཁ་སང་ཚེས་31ད་ཏ་རིག་1ནས་བཟུང་ཕ་གི་ཝ་ཤིང་ཊོན་ཌི་སི་ལ་ཞུ་གཏུག་གི་ལས་འགུལ་འདྲ་ཅིག་ཡིན་ན། ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གི་ཨ་ནི་ཅིག་མི་སྣ་མང་པོ་ཅིག་ལ་ཨ་ནི་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་ཡ་ད། ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ད་ལྟའི་གཟུགས་པོའི་གནས་སྟངས་ཀྱི་ཛ་དྲག་གི་གནས་སྟངས་ཡིན་སོང་ཙང་དེའི་སྐོར་ལ་ཅིག་བཀའ་མོལ་གནང་དགོས་ཡ་གི་ཐོག་ལ་གང་ཅིའི་ཐོག་ནས་ཅིག་ད་ལས་རིགས་སྣ་མང་ཅིག་སྤེལ་བསྡད་ཡོད་རེད་ལ། ཨ་ནི་སྤེལ་བ་ནང་བཞིན་གྱི་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ཡིན་ན་ད་ཅིག་རྒྱ་ནག་གཞུང་གིས་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁྲིམས་ཐག་བཅད་ཟིན་པ་རེད། ཁྲིམས་ཐག་བཅད་ཟིན་པ་ཅིག་ཕྱི་ལོགས་ཀྱི་ལས་འགུལ་ཅིག་སྤེལ་བའི་ཅིག་ཁྲིམས་ཐག་བཅད་ཟིན་པ་དེ་འགྱུར་བ་ཐེབས་ཐུབ་པའི་ཅིག་རེ་བ་ར་ཅིག་ཡོད་ན་མེད་ན། ལའོ། ཏན་ཏན་ཡོད་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། སྔོན་མ་2002གི་ལོ་ལ་ཨ་ནི་སྲོག་ཐོག་གི་ཉེས་ཆད་བཀལ་བ་རེད། སྲོག་ཐོག་གི་ཉེས་ཆད་དེ་ཐོག་མ་དེ་ཨ་ནི་ད་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཐག་གཅོད་བྱས་ནས་བློ་བཟང་དོན་གྲུབ་དང་བློ་བཟང་དོན་གྲུབ་སྲོག་ཐོག་བཏང་ཡ་དང་རིན་པོ་ཆེ་ལོ་2གི་ཕར་འགྱངས་ཀྱི་སྲོག་ཐོག་བཏང་ཡ་གི་གནས་ཚུལ་བྱུང་བ་རེད། བྱུང་ནས་ཨ་ནི་2003གི་སྤྱི་ཟླ་དང་པོའི་ཏ་རིག་26གི་ཉིན་པར་བློ་བཟང་དོན་གྲུབ་སྲོག་ཐོག་བཏང་ནས་རིན་པོ་ཆེ་ལོ་2གི་ཕར་འགྱངས་ཀྱི་སྲོག་ཐོག་བཏང་ཡ་གི་ཐག་གཅོད་བྱུང་བ་དེ། ད་ག་ནང་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ལ་རྒྱ་ནག་གཞུང་གིས་ཅིག་གི་ད་ཧམ་བཤད་ཀྱི་ཐོག་ནས་ཨ་ནི་སྲོག་ཐོག་བཏང་བ་དེ་ལ་འགྱུར་བ་གཏང་གི་མིན་ཟེར་གི་ཡོད་རེད། དེའི་སྐབས་འདི་བྱས་ན་ཨ་ནི་ཅིག་ང་རང་ཚོ་རྒྱལ་སྤྱིའི་ངོས་ནས་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ཨ་ནི་དཀའ་ལས་བརྒྱབ་པའི་གྲུབ་འབྲས་ལ་བརྟེན་ནས་ཏན་ཏན་ཨ་ནི་སྲོག་ཐོག་གི་ཉེས་ཆད་དེ་ཆག་ཡང་ལ་བཏང་ཐུབ་ཡོད་རེད། ད་ད་ལྟའི་སྐབས་ལ་རིན་པོ་ཆེ་གི་ཨ་ནི་སྐུ་གཟུགས་ཀྱི་གནས་སྟངས་དེ་ཧ་ཅང་ཨ་ནི་ཅིག་ཛ་དྲག་པོ་དང་འདི་འདྲའི་ཅིག་གནས་སྟངས་ཆགས་བསྡད་ཡོད་དེ། ད་ཅི་ཨ་ནི་གོང་དུ་ཨ་ནི་དགེ་བཤེས་ཉི་མ་ལགས་གསུངས་པ་ནང་བཞིན་རེད། ཨེ་ཤེ་ཡ་འགན་འཛིན་གྱིས་ཨ་ནི་ད་ལྟ་གསུངས་པ་ནང་བཞིན་རེད། དེ་འདྲའི་ཡོང་སོང་ཙང་ད་ལྟའི་སྐབས་ལ་ང་ཚོ་གི་ད་ཏ་རིག་ད་7ལ་ལས་འགུལ་སྤེལ་ཡ་དེ་ང་ཚོ་ཐོག་འགོ་བཙུགས་ནས་ད་ནས་བཟུང་ད་ལོ་2014ནང་ལ་རིན་པོ་ཆེ་ངེས་པར་དུ་རྒྱ་ནག་གཞུང་གི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་གློད་གྲོལ་བཏང་རོགས་གནང་ཟེར་ཨ་ནི་འབོད་སྐུལ་ཞུ་ཡ་འདི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ད་ག་ནང་བཞིན་གྱི་སོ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 ་ས་གནས་ཁག་གི་ཨ་ནི་གྲོས་ཚོགས་གོང་འོག་ཡིན་ན་རེད། ཕྱི་སྲིད་ཨ་ནི་ཅིག་ལས་ཁུངས་ཡིན་ན་རེད། ཨ་ནི་རྒྱ་ནག་དང་མཉམ་དུ་ཨ་ནི་གནོན་ཤུགས་སྤྲད་རོགས་གནང་ཟེར་ཨ་ནི་དེ་འདྲའི་གི་ཨ་ནི་ཅིག་ཐོག་ལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ན་ཏན་ཏན་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་དེ་ནས་ད་ག་ནང་བཞིན་ང་ཚོ་གི་ཅིག་འདི་ཐོག་ལ་དགོས་འདུན་གསུམ་འདྲ་ཞིག་ཡོད་རེད། ག་རེ་ཞུ་དགོས་ཟེར་ན་ད་ལྟའི་སྐབས་ལ་རིན་པོ་ཆེ་གི་ཛ་དྲག་གི་གནས་སྟངས་ཡིན་སོང་ཙང་འདི་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་རིན་པོ་ཆེ་ནག་ཉེས་མེད་སོང་ཙང་ཨ་ནི་སྨན་བཅོས་ལ་རང་དབང་ལུང་པ་ཅིག་ལ་གློད་གྲོལ་བཏང་རོགས་གནང་ཟེར། གལ་སྲིད་མ་བཏང་པ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་བཙོན་ཁང་ནང་ལ་རིན་པོ་ཆེ་གི་ཅིག་ ཅིག་ག་རེ་ཟེར་སྐུ་སྲོག་ལ་ཅིག་ཉེན་ཁ་འདྲ་དེ་འདྲ་བྱུང་བ་ཡིན་ན། ཨ་ནི་མི་ཁྲི་ཕྲག་མང་པོ་ཞིག་གི་ད་མི་སྟོང་ཕྲག་མང་པོ་ཞིག་གི་ཚེ་སྲོག་ལ་ཨ་ནི་འབྲེལ་བ་ཡོད་བསྡད་མཁན་ཞིག་ད། ཨ་ནི་ཅིག་བདེ་འཇགས་ལ་འབྲེལ་བ་ཡོད་བསྡད་མཁན་ཞིག་གནས་སྟངས་ཆགས་ཡོང་དུས་དེ་གི་འགན་དེ་ཨ་ནི་རྒྱ་ནག་གཞུང་གིས་འཁྱེར་དགོས་ཀྱི་འདུག་ད་ག་ནང་བཞིན་ང་རང་ཚོ་ཕྱི་ཕྱོགས་ལ་རང་དབང་ལུང་པ་ལ་ཡོད་བསྡད་མཁན་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་རེད། ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོངས་ཀྱིས་རིན་པོ་ཆེ་གི་འདི་ཅིག་ལས་འགུལ་གྱི་ངོ་བོ་ཙམ་མ་ཡིན་པ་འདི་ཅིག་ཕན་འབྲས་ལྡན་པ་ཕན་ནུས་ལྡན་པ་གི་ལས་འགུལ་གྱི་ངོ་བོ་འགྱུར་ཐབས་སུ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ཁག་ལ་ཡིན་ན་ཅིག་གང་ལྟར་གནས་ཚུལ་དེ་ཚོ་ག་ཚོད་ད་ཨབ་ཌེ་ཊི་ལབ་མ་རེད་དེ། ཅིག་གནས་ཚུལ་ད་ཉི་མ་ཉི་མ་ལ་ཏག་ཏག་ཅིག་ཕ་གི་ཐོག་ལ་སྐྱེལ་ཐུབ་ཡ་ད། འོ་དེ་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ང་ཚོ་དེ་འདྲའི་ཅིག་གི་ཐོག་ལ་ཨ་ནི་འབོད་སྐུལ་ཞུས་ནས་ད་ང་ཚོ་ཏ་རིག་4་ནས་ཏ་རིག་7་ནས་བཟུང་འགོ་བཙུགས་ནས་ལོ་འདི་ལ་ཨ་ནི་ང་ཚོ་དེ་འདྲའི་གི་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་ཡ་གི་འཆར་གཞི་འདྲ་ཅིག་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ད་ལྟ་ཁྱེད་རང་འདི་གསུངས་སོང་བ་གི་བསྟན་པ་ལ་རིན་པོ་ཆེ་ནག་ཉེས་ཡོད་མ་རེད་ཟེར་ཁྱེད་རང་དེ་གསུང་གི་འདུག་ཡིན་ན་ད་ནག་ཉེས་ཡོད་མེད་དེ་རིན་པོ་ཆེ་བཙོན་ཁང་གི་འདྲི་གཅོད་བྱས་པའི་སྐབས་དེ་རིན་པོ་ཆེ་དངོས་གནས་ནག་ཉེས་དེ་ངོས་ལེན་བྱས་ཡོད་རེད་ཡོད་མ་རེད། རིན་པོ་ཆེ་ནག་ཉེས་དེ་འབར་མདེལ་བརྒྱབ་པའི་མི་བསད་པ་རེད་ཟེར་དེ་འདྲ་གི་ནག་ཉེས་ཅིག་བཙུགས་ཡོད་པ་ཡོད་བསམ་སོང་། ལགས་རེད་ལགས་རེད། ད་དེ་རྩ་བ་ཉིད་ནས་རིན་པོ་ཆེ་གི་ནག་ཉེས་དེ་ཁས་ལེན་བྱས་ཡོད་མ་རེད། ཡིན་ན་རྒྱ་ནག་གཞུང་གི་ངོས་ནས་ག་རེ་ལབ་དགོས་རེད་ལབ་ན་དཔང་རྟགས་དེ་ཨ་ནི་བློ་བཟང་དོན་གྲུབ་ཡིན་ལབ་རེད། བློ་བཟང་དོན་གྲུབ་འབྲིང་རིམ་མི་དམངས་ཁྲིམས་ཁང་ནང་ལ་ཨ་ནི་ད་དཔེ་སི་ཁྲོན་ཁུལ་གི་ཨ་ནི་ཙོང་ཅའོ་ཆུས་རེད། ཐུང་ཁྲང་ཕུའུ་རེད། ད་ག་ནང་བཞིན་གི་ཀུང་ཨན་ཆུས་ཨ་ནི་རིན་པོ་ཆེ་གི་ནང་མི་ཡན་ཆོད་ཁྲིམས་ར་ལ་ཡོད་པའི་སྐབས་ལ་བློ་བཟང་དོན་གྲུབ་གི་ངས་དེ་འདྲའི་ལབ་རྒྱུ་མ་བྱུང་ཟེར་ཡོང་དུས་ཁོང་ཚོ་ལ་དཔང་རྟགས་མེད་སོང་ཙང་བློ་བཟང་དོན་གྲུབ་སྲོག་ཐོག་བཏང་བ་རེད། ཕྱིས་སུ་ཨ་ནི་བསྟན་འཛིན་བདེ་ལེགས་ཀྱིས་ཨ་ནི་ད་བསྟན་འཛིན་བདེ་ལེགས་ལ་ཨ་ནི་སྐུ་ཞབས་རིན་པོ་ཆེ་ལ་ཨ་ནི་ད་ཨ་ང་བཀྲ་ཤིས་ལབ་དགོས། ཨ་ང་བཀྲ་ཤིས་ཀྱིས་ངོས་ལེན་བྱས་སོང་ཟེར་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོས་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་རིན་པོ་ཆེ་གིས་ངོས་ལེན་བྱས་མེད་པ་དེ་གསལ་པོ་གསལ་རྐྱང་རེད། ཨ་ནི་ཅིག་སོ་སོ་གི་ཅིག་ཐུག་འཕྲད་སྐབས་ལ་ཉེ་ཆར་རང་སྤྱི་ཟླ་ཨ་ནི་ད་ལོ་སྔ་མའི་2013་གི་སྤྱི་ཟླ་11་པའི་ཏ་རིག་6་གི་ཉིན་པ་ལ་ཨ་ནི་ཐུག་གི་སྐབས་ལ་རིན་པོ་ཆེ་གིས་གསུངས་འདུག་ཨ། དེའི་རྒྱུ་དེ་ང་ནི་ཨ་ནི་གང་ལྟར་ནག་ཉེས་གང་ཡང་མེད། དེ་ཡིན་སོང་ཙང་ཁྱེད་རང་ཚོས་ཨ་ནི་གོང་ལ་ཞུ་གཏུག་རྒྱག་ད་འདི་གི་ཐོག་ལ་ལས་འགུལ་གི་ཐོག་ལ་ཁྱེད་རང་ཚོས་ཏོག་ཙམ་ཅིག་འཛེམ་ཟོན་བྱེད་བསྡད་པའི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད། ང་ད་བསགས་ས་མེད་ན་བསགས་ཚར་ད་ཟེར་ནས་ད་འདི་ལས་ལྷག་བསགས་བཞག་ཡ་གང་ཡང་ཡོད་མ་རེད། དེ་ཡིན་སོང་ཙང་ཨ་ནི་བདེན་དོན་གྱི་ཆེད་དུ་ཁྱེད་རང་ཚོའི་ངོས་ནས་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་ན་ཡག་པོ་ཡོད་རེད་གསུངས་བཀའ་གནང་ནས་ཨ་ནི་དེ་འདྲའི་གི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ལྟ་ལས་འགུལ་སྤེལ་ཡ་གི་ཐོག་ལ་ཨ་ནི་ང་ཚོ་ཤུགས་རྒྱག་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན་ལགས། ད་དེ་ནི་ད་ད་ལྟ་གོང་དེ་ད་ཨ་ནི་དེ་བདེ་ལེགས་དབང་དབྱངས་སྒྲོན་ལགས་ད་ད་ག་ནང་བཞིན་གྱི་ཅིག་ཁོང་ཚོའི་སློབ་མ་ཁག་མང་པོ་ཅིག་གཞན་པ་ཡིག་ཆ་བལྟས་ན་བལྟས་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཅིག་ས་གནས་ཀྱི་ལི་ཐང་ས་ཁུལ་བོད་པ་གཅིག་པོ་མ་ཡིན་པའི་ཅིག་རྒྱ་བོད་མི་རིགས་ཀྱི་བར་བ་ཡིན་ན་ཅིག་མཐུན་པོ་བཟོ་དགོས་ཀྱི་རེད་ཟེར་དེ་འདྲ་བྱས་ཏེ་མི་ཅིག་ས་གནས་གང་ཡིན་ན་མི་རིགས་ཚང་མ་ཡིན་ན་ཕན་ཐོགས་ཡོད་མཁན་ར་ཅིག་མི་མང་གིས་ཡིན་ན་ཅིག་བརྩི་བཀུར་བྱེད་མཁན་དེ་འདྲ་མི་ཅིག་ཡིན་ས་རེད་བ། ལགས་རེད། དངོས་གནས་རེད། དེ་རིན་པོ་ཆེ་གིས་གསུང་གི་ཡོད་རེད། གོང་རྒྱུན་དུ་ནས་ཨ་ནི་ཅིག་མི་རིགས་མཐུན་སྒྲིལ་དང་རྒྱལ་ཡོངས་བདེ་འཇགས་འཛམ་གླིང་ཞི་བདེ་ཟེར་ཡ་དེ་ང་ཚོ་ཚང་མ་ལ་འགན་འཁྲི་ཡོད་པ་ཅིག་རེད་ཟེར་རིན་པོ་ཆེ་གིས་བཀའ་གནང་། དཔེར་ན་བོད་ཀྱི་ས་ཁུལ་ལ་ཨ་ནི་ཤིང་བཟོ་རྡོ་བཟོ་ལ་སོགས་པ་རྒྱ་མི་གི་གླ་ཆ་འདང་ངེས་དེ་ཚོ་ལ་ཁྱེད་རང་ཚོ་ཐུབ་ཚོད་བཏང་ཡོད་མ་རེད་ད། ཨ་ནི་ལས་ཀ་ཡག་པོ་ཨ་ནི་བྱེད་མཁན་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་གླ་ཆ་ཏག་ཏག་སྤྲད་དགོས་ཀྱི་རེད། གལ་སྲིད་ཡང་ཅིག་རེ་ཟུང་གིས་དེ་འདྲའི་མ་སྤྲད་པ་ལ་སོགས་པ་དེ་འདྲའི་གནས་ཚུལ་བྱུང་བའི་སྐབས་ལ་ཡང་ཨ་ནི་རྒྱ་དེ་ཚོ་ཁོ་རང་ཚོ་ག་ཡིན་ན་རྒྱ་དཀའ་ལས་རྒྱག་བསྡད་མཁན་དེ་ཚོ་ག་ནི་ཏཱ་བླ་མ་རྩ་ལ་ཞུས་བཞག་ཡིན་ན་ཏཱ་བླ་མ་གིས་རོགས་པ་བྱེད་ཀྱི་རེད་ཟེར་དུས་རིན་པོ་ཆེ་གིས་བཀའ་གནང་ནས་དེ་འདྲའི་བྱས་ནས་ཕན་ཚུན་བར་གྱི་ཅིག་མཐུན་སྒྲིལ་བྱེད་དགོས་ཡ་དང་རོགས་པ་བྱེད་བཞག་པ་མང་པོ་ཡོད་རེད་ལགས། ལགས་སོ། དེ་ནས་ད་དགེ་བཤེས་བསྟན་པ་ལགས་ཁྱེད་རང་ག་དུས་ཅིག་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ངོ་ཤེས་ཀྱི་ཡོད། དེ་ནས་ཅིག་མཐའ་མ་ཁོ་རང་བོད་ནས་འཛིན་བཟུང་བྱས་པའི་བྱེས་བྲོས་ཡོད་པའི་སྐབས་དེ་ཅིག་ཁྱེད་རང་བོད་ནས་ཡོད་ས་རེད་བ། རེད་བས། ཨོ། སྤྱིར་བཏང་དེ་འདྲས་རེད་ལགས། རིན་པོ་ཆེ་ཨ་ནི་སྔོན་མ་81་མན་ལ་ཆོས་སྒོ་ཕྱེ་གི་སྐབས་ལ་རིན་པོ་ཆེ་ཐོག་མ་གྲྭ་པ་གནང་གི་སྐབས་ལ་ནས་ཨ་ནི་ང་ཚོ་ལ་འབྲེལ་བ་ཡོད་ལ། ང་དེ་དུས་སྐབས་ལ་ཨ་ནི་གྲྭ་པ་གསར་པ་རེད། ཨ་ནི་ཕྱིས་སུ་ཨ་ནི་85་ལོ་རིན་པོ་ཆེ་ལ་ཨ་ནི་ཅིག་སོ་སོའི་སློབ་མ་བསྟེན་ནས་རིན་པོ་ཆེའི་རྩ་ནས་སློབ་ཁྲིད་མང་པོ་ཞུས་མྱོང་། དེ་བྱས་ཏེ་གནས་སྟངས་དེ་འདྲས་སུ་ཆགས་རེད། དེ་ནས་ཡིན་ན་ད་རིན་པོ་ཆེ་80་གྱ་གྲངས་ཡར་མར་ལ་ད་དེར་97་ལོ་ལ་རིན་པོ་ཆེ་ཨ་ནི་ཅིག་སུམ་ཡ་གི་ཨ་ནི་རྒྱ་མི་གི་ཨ་ནི་འཆར་གཞི་གཅིག་བཏང་བ་རེད། 2000་ལོ་ལ་རིན་པོ་ཆེ་ཨ་ནི་སུམ་ཡ་གི་ད་འཆར་གཞི་འདྲ་ཞིག་རྒྱ་ནག་གི་མང་པོ་ཞིག་བཏིང་བསྡད་རེད། ད་གང་ལྟར་ས་གནས་གི་དཔོན་རིགས་དེ་ཚོ་འོ་དེ་བྱས་སོང་ཙང་དེའི་གི་ཅིག་གནས་ཚུལ་གི་བརྒྱུད་རིམ་འགྲོ་ཞུས་པ་ཡིན་ན་སོ་སོ་ཡིན་ན་ད་2000་ལོ་ལ་ཨ་ནི་བོད་ལ་ཡོད། བོད་ནས་ཚུར་ཨ་ནི་ང་ཁ་ཐུག་ལ་འདི་ལ་སུ་ཡོང་བཞག་རྒྱུ་མི་ཅིག་ཡིན། དེ་ཡིན་སོང་ཙང་ཨ་ནི་དེ་དུས་སྐབས་ལ་རིན་པོ་ཆེ་གི་ཅིག་སློབ་གྲྭ་གི་སྒོ་རྒྱག་སྟངས། རིན་པོ་ཆེ་ལ་ཅིག་མ་ཉེས་ཁ་གཡོག་གཡོགས་ནས་ད་རིན་པོ་ཆེ་ལ་ད་ནག་ཉེས་གཡོགས་ནས་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ཡོད་བསྡད་པ་དེ་ཐོག་ལ་ཨ་ནི་སྐབས་དེ་དུས་ཀྱི་ད་ང་རང་ཚོ་ད་ལྟ་ཀྲུང་ཡོང་ཁང་གི་ཨ་ནི་ས་གནས་སི་ཁྲོན་གྱི་ཁུལ་ལ་ད་ཆབ་སྲིད་ཀྱི་དབང་ཆ་ལོག་པར་བེད་སྤྱོད་བཏང་ནས་ཨ་ནི་གཅིག་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་རྡུང་རྡེག་དང་མནར་གཅོད་དྲག་གནོན་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། དེ་གནང་བ་དེ་མི་རིགས་ཀྱི་བར་ལ་གཅིག་འགལ་ཟླ་དང་ སེམས་ཀྱི་ནང་ལ་རྨ་ཁ་ཆེན་པོ་ཟིག་ཏན་ཏན་བཟོས་ཡོད་རེད། དེ་ཡིན་དུས་དེ་འདྲའི་གི་གནས་སྟངས་ཤིག་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་ཙམ་མ་རེད། ཨ་ནི་གསེར་རྟ་མཁན་པོ་ཡིན་ན་རེད། ཨ་ནི་དཀར་མཛེས་གི་ཨ་ནི་ད་ལྟ་དགེ་བཤེས་བསོད་ནམས་ཕུན་ཚོགས་ལ་སོགས་པ། དེ་འདྲའི་གི་ཅིག་ཁམས་ཕྱོགས་གི་ཨ་ནི་ཅིག་ད་ཆོས་ལུགས་ཀྱི་དབུ་ཁྲིད་ཙམ་མ་ཡིན་པ། ཅིག་མི་མང་ནང་ལ་གཟེངས་སུ་ཐོན་པའི་ཨ་ནི་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་འབུར་དུ་ཐོན་པའི་ཨ་ནི་ཅིག་མི་སྣ་མང་པོ་ཅིག་རྩ་མེད་བཏང་ཡག་གི་ཨ་ནི་དེ་འདྲའི་གི་ལས་འགུལ་དུས་དེ་སྤེལ་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། དགེ་བཤེས་བསྟན་པ་ལགས། ད་ད་ལྟ་དེ་རིང་སྐབས་སུ་བབས་པའི་ཁྱེད་རང་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐོར་གྱི་དྲི་བ་དྲིས་ལན་དེ་འདི་ཡིན། ཡིན་ན་ང་ཚོ་གཞུག་དེ་ཁ་པར་ལེན་པའི་སྐབས་དེ་ཡང་ཁྱེད་རང་དྲི་བ་ཡོང་མདོག་ཁ་པོ་ཁྱེད་རང་ཞུ་རོགས་གྱིས། དེ་ནས་ང་ཚོ་མཚམས་དེ་ཕྱི་ལོ་2007ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་པ་སྲིད་དོན་བཙོན་པ་གཙོ་བོ་ཞིག་རོང་རྒྱས་ཨ་གྲགས་ཡིན་པ་དང་། ཉེ་ཆར་ང་ཚོས་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བཞུགས་ཡོད་པའི་རོང་རྒྱས་ཨ་གྲགས་ཀྱི་ཚ་བོ་བོད་མི་མང་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་སུ་དེང་སྐབས་རོང་རྒྱས་ཨ་གྲགས་ལགས་བཙོན་ཁང་ནང་དུ་བདེ་ཐང་ཡིན་མིན་དང་། ཁོང་གི་བཙོན་འཇུག་གི་ལོ་ཚད་ནམ་ཚང་གི་ཡོད་མེད་སོགས་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། རྒྱལ་གཅེས་དཔའ་བོ་རོང་རྒྱས་ཨ་གྲགས་ལགས་ཀྱིས་2007ཕྱི་ཟླ་8པའི་ཚེས་1གི་ཉིན་མོ་ལི་ཐང་རྒྱལ་སྤྱིའི་རྟ་རྒྱུག་སྡིངས་ཆའི་ཐོག་ནས་ཨ་ནི་མདོ་འཛིན་པའི་ལག་གི་ཁ་པར་ཚུར་ལེན་བྱས། དེ་ནས་ང་ཚོ་བོད་ལ་སྐྱིད་པོ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་པཎ་ཆེན་སྣང་བ་མཐའ་ཡས་རྒྱ་ནག་གི་ལྕགས་ནག་ཞབས་དྲུང་གི་བཙོན་འོག་ལ་བཅུག་ནས་བཞག་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་མི་ཡུལ་ལུང་པ་ནས་ཕར་འདུག་སེ་གནས་སྐོར་བྱས་པའི་གནས་བབ་ལ་བསམ་ན་ང་ཚོ་ལ་སྐྱིད་པོ་ཞིག་ག་པར་ཡོད་རེད་ཟེར་བྱས་ནས་གཏམ་བཤད་གནང་བ་དང་། དེའི་རྗེས་ལ་ཨ་ནི་ང་ཚོ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས། ཨ་ནི་པཎ་ཆེན་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་མཚོན་པའི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་གཏང་དགོས་ཡོད་ཟེར་བྱས་ནས་སྐད་འབོད་ཤུགས་ཆེན་པོ་བརྒྱབ་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་རྒྱ་ནག་གིས་འཛིན་བཟུང་བཙོན་འཇུག་ལོ་8ལ་ཁྲིམས་ཐག་བཅད་ཡོད་རེད། ད་འདི་ནས་བཟུང་སྟེ་དེ་ནས་ཁོ་རང་གིས་ད་འབོད་སྒྲ། ཨ་ནི་གཅིག་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས། བོད་མི་ལ་རང་དབང་དགོས་ཟེར་ཡ་འབོད་ཚིག་དེ་ཉིད་ནགས་ལ་མེ་མཆེད་པ་ནང་བཞིན་མདོ་དབུས་ཁམས་གསུམ་ཨ་ནི་བོད་ས་ཡོངས་རྫོགས་ལ་ཁྱབ་པ་དང་། ད་ལྟའི་ཆ་ལ་ཡིན་ན་གཞིས་ལུས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་དེ་ནི་གཅིག་གྱུར་གྱི་འབོད་སྒྲ་ཅིག་ཆགས་བསྡད་ཡོད་པའི་གནས་སྟངས་དེ་རེད། ད་ཁོང་བཙོན་འོག་ལ་ཚུད་པའི་རྗེས་ལ་དེ་ནི་རྒྱ་ནག་གིས་བཙོན་སྡུག་སྣ་ཚོགས་བཏང་པའི་ཉེར་ལེན་ལ་བརྟེན་ནས་ཁོང་ད་ལྟའི་ཆ་ལ་སྐུ་གཟུགས་ཀྱི་གནས་བབ་དེ་ཧ་ཅང་སྐྱོ་བོ་ཆགས་ཡོད་པ་དང་། དེ་སྔའི་ང་ཚོ་གོ་བ་བྱས་པ་ཡིན་ན་ཁོང་གིས་ཨ་ནི་མིག་ཡ་གཅིག་དང་ཨམ་ཅོག་ཡ་གཅིག་གིས་ཨ་ནི་ཡག་པོ་མཐོང་མི་ཐུབ་པ་དང་ཐོས་མི་ཐུབ་པ། ད་ག་ནང་བཞིན་གྱི་རྐང་པ་དང་སྐེད་པ་ཨ་ནི་སྐྱོན་ཤོར་ཡོད་པ་ཅིག་གོ་ཡོད་རེད། ད་ཉེ་ཆར་ང་ཚོ་གོ་ཡ་བྱས་པ་ཡིན་ན་ཁོང་ཨ་ནི་དཔེ་ཤུགས་ཆེན་པོ་ན་བ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་འདི་བཙོན་ཁང་གི་ཉེ་འཁྲིས་སུ་ཡོད་པའི་དམག་གི་སྨན་ཁང་ཞིག་ཡོད་རེད། སྨན་ཁང་དེའི་ནང་ལ་འཁྱེར་བྱས་ཨ་ནི་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ཁོང་གི་མཆིན་པ་འཕྲོ་བརླག་འགྲོ་ཡོད་པ་དང་། ད་ག་ནང་བཞིན་པའི་ལུས་ཟུངས་ཉམས་པ། ཁྲག་ཤེད་དམའ་བ་སོགས་ཀྱི་ཨ་ནི་དཔེ་ན་ཚ་ད་ཛ་དྲག་ཆགས་བསྡད་ཡོད་པའི་གནས་སྟངས་ཅིག་འདུག་གོ་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཚོས་ཕར་ཨ་ནི་འཕྲོད་བསྟེན་གྱི་སྨན་ཁང་ཅིག་གི་ནང་ལ་གསར་ཉར་བྱས་ནས་ཡོད་པ་ཅིག་གི་གནས་སྟངས་ཅིག་ང་ཚོས་ཐུགས་སུ་གོ་ཡོད་རེད། གཞི་རྩའི་ཁོང་ལ་ལོ་གཅིག་ལ་ཐེངས་གཅིག་མ་གཏོགས་ཐུག་ཆོག་གི་མེད་པ་དང་། དེ་ཡང་ཨ་ནི་དམ་དྲག་ཆེན་པོ་དང་དེའི་རྗེས་ནས་གསང་བ་ཆེན་པོ་གི་བཀག་ཉར་བྱས་ཡོད་པ་ཡིན་ཙང་ཁོང་གི་གནས་སྟངས་ཆ་ཚང་ཅིག་ང་ཚོ་ཤེས་ཡག་གི་ཐབས་ཤེས་དེ་ཁྱོན་ནས་ཡོང་གི་ཡོད་པ་མ་རེད། དེ་ནས་ད་ཁོང་བཙོན་འཇུག་བྱས་ནས་ད་ལོ་6དང་ཟླ་བ་8ཨ་ནི་ཉི་མ་5འདུག་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ཁོང་གི་ད་བཙོན་འཇུག་དུས་བཀག་ཟིན་པ་ལ་ལོ་གཅིག་དང་ཨ་ནི་ཟླ་བ་3ཨ་ནི་ཉི་མ་25དེ་དེ་འདྲས་ཅིག་ཡོད་རེད། ད་ང་ཚོའི་རེ་བ་ལ་འདིའི་ནང་ལ་ཁོང་མ་ཨ་ནི་ཅིག་དུས་བཀག་མ་ཟིན་པའི་གི་ཐོག་ནས་ཁོང་གི་ད་སྐུ་གཟུགས་གནས་སྟངས་སྐྱོ་བོ་ཡིན་ཙང་སྨན་བཅོས་ཀྱི་ཆེད་དུ་མར་གློད་གྲོལ་ཡོང་ཡག་གི་རེ་བ་ཅིག་རྒྱག་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ལ་སེམས་འཚབ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་དུས་བཀག་དེ་ཟིན་པ་ཡིན་ན་ཡང་ད་དུང་ཁོང་གློད་གྲོལ་བཏང་ཨེ་ཡོང་མ་ཡོང་བསམ་པའི་གི་སེམས་འཚབ་དེ་ང་ཚོ་ལ་ཡོད་རེད། དེ་བས་ཀྱང་སེམས་འཚབ་ཆེ་བ་ཅིག་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཁོང་གལ་སྲིད་མར་གློད་གྲོལ་བཏང་པ་ཡིན་ན་ཡང་ཨ་ནི་ཅིག་ད་ཉེ་ཆར་སྒོ་ཁའི་བློ་བཟང་ནང་བཞིན་བྱས་ནས་མར་ཏུ་བཙོན་གྲོལ་བཏང་བའི་སྐབས་སུ་ཤི་རྨས་ཤོར་རྨས། ཨ་ནི་ད་ཆབ་སྲིད་བཙོན་པ་གྲགས་ཅན་མང་པོ་ཅིག་མར་བཙོན་གྲོལ་སླེབས་ནས་ནང་ལ་སླེབས་ནས་ཨ་ནི་ཉི་མ་ཁ་ཤས་ཟླ་བ་གཅིག་གཉིས་ཙམ་མ་གཏོགས་གནས་མ་ཐུབ་པར་ཨ་ནི་འདུག་སེ་གསོན་མ་ཐུབ་པའི་གནས་སྟངས་ཅིག་ཡོང་གི་ཡོད་པ་ནང་བཞིན་ཅིག་ཆགས་ཨ་ཡོང་བསམ་པའི་སེམས་འཚབ་དེ་ང་ཚོ་ལ་ཆེན་པོ་ཅིག་ཡོད་རེད། བྱས་ཙང་ད་ད་ལྟའི་ཆ་ལ་ཁོང་གི་གནས་སྟངས་དེ་འདྲའི་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། དེ་དང་དེ་མཚུངས་ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་གི་ཨ་ནི་སྒྱུ་རྩལ་བ་ཀུན་མཁྱེན་ལོ་9གི་ཁྲིམས་ཐག་བཅད་ཡོད་རེད། ད་ག་ནང་བཞིན་པའི་ལི་ཐང་དགོན་ཆེན་གྱི་བྱ་མགྲོན་ཟུར་པ་ཨ་ཀྲུག་བློ་སྦོ་ལ་ལོ་10གི་ཁྲིམས་ཐག་བཅད་ཡོད་རེད། ད་ཁོ་ཚོའི་གནས་བབ་ཚང་མ་ལ་ང་ཚོ་ཧ་ཅང་གི་སེམས་འཚབ་དང་ཨ་ནི་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་ང་ཚོ་རེད། དེ་མ་ཡིན་པའི་རོང་རྒྱས་ཨ་གྲགས་ཁོ་རང་གི་སྐྱེ་དམན་དང་སྤུ་གུ་ཚོ་ཡིན་པ་ཡིན་ན་ཧ་ལས་པ་གི་ད་སེམས་འཚབ་དང་དེ་འདྲའི་གི་ཐོག་ནས་ངང་སྒུག་བྱེད་པའི་གནས་སྟངས་ཅིག་རེད་ཟེར་ནས་ཞུ་ཡ་འདུག་ཟེར་ཡིན། ཐུགས་རྗེ་ཆེ། ད་ལྟ་ང་ཚོའི་བརྗོད་གཞི་དོན་ཚན་གཉིས་པ་དེ་བོད་ནང་གི་སྲིད་དོན་བཙོན་པའི་གནས་སྟངས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བརྗོད་གཞི་དོན་ཚན་གཉིས་པ་དེ་བགྲོ་གླེང་བྱེད་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། དེ་ནི་ཚེ་རིང་མཚོ་མོ་ལགས། ད་ད་ལྟ་ཅིག་ བོད་ཀྱི་ས་ཆ་ཕྱོགས་གཅིག་ན་སྲིད་དོན་བཙོན་པ་མང་པོ་ཅིག་གློད་གྲོལ་གཏོང་ཡོང་གི་འདུག་ད་ཡིན་ན་ཡང་ཅིག་བློ་ཕམ་པ་ཅིག་ལ་ཅིག་འབྲི་རུ་དང་སོག་རྫོང་འདྲ་དུ་བ་ན་པའི་ཉེ་ཆར་ད་ཉེ་བའི་ཟླ་བ་ཁ་ཤས་ཅིག་མི་མང་པོ་ཅིག་རྦད་དེ་འཛིན་བཟུང་བྱས་སོང་། ཅིག་འབྲི་རུ་དང་སོག་རྫོང་ར་དུ་བ་ནས་རྦད་དེ་ཅིག་འཛིན་བཟུང་བྱས་པ་དེ་ཚོ་ཅིག་ནག་ཉེས་ར་མ་སོང་ན་རྒྱ་ནག་གཞུང་གི་གཙོ་བོ་ག་རེ་ག་རེ་ར་ཅིག་འཛུགས་ཀྱི་འདུག་ཨ་ནི་ཁོ་རང་ཚོ་ཁྱེད་རང་ཚོ་ཉམས་ཞིབ་བྱས་ཡོང་དུས་ཅིག་ཁྲིམས་བཤེར་དྲང་སྙོམས་ར་ཅིག་ཐོབ་ཀྱི་འདུག་གས། ད་སྤྱིར་བཏང་ནས་ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་འབྲི་རུ་ཡིན་ནའི་རེད། སོག་རྫོང་ནས་བོད་རང་སྐྱོང་ལྗོངས་ཀྱི་ས་གནས་ག་འདྲས་ཡིན་ནའི་གི་གནས་ཚུལ་འདི་ཚོ་མར་ཕྱི་ལོགས་ལ་སླེབས་འདི་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ནམ་རྒྱུན་ནས་ཅིག་ད་ལོ་མང་པོ་ཞིག་འགྲོ་གི་ཡོད་རེད། གནས་ཚུལ་འདི་ཚོ་ཕྱི་ལོགས་ལ་སླེབས་ཁ་སང་ཁག་པོ་ཆགས་བྱས། དམིགས་བསལ་གྱི་རྒྱ་ནག་གཞུང་གི་དམ་དྲག་ཧ་ཅང་གི་ཆེན་པོ་བྱེད་བསྡད་ཡོད་རེད། ད་ཡིན་ནའི་གནས་ཚུལ་ང་ཚོ་ད་ཆ་ང་བྱུང་མཁན་མང་པོ་ཅིག་ད་ལྟ་ད་ཅིག་རག་བསྡད་ཡོད་རེད་དེ། འདི་ནང་ལོགས་ལ་ཏག་ཏག་ཅིག་ད་ནག་ཉེས་ག་རེ་སྒང་ལ་ཨ་ནི་ཅིག་བཙོན་འཇུག་བྱས་པ་དང་གང་བྱས་ད་ག་རེ་བྱེད་རྒྱུ་མཚན་ད་ག་རེ་ཐོག་ལ་བཙོན་འཇུག་བྱས་པ་དང་ཁྲིམས་ཆད་བཏང་དུས་ཙམ་པ་ལ་ཁྲིམས་ཐག་ག་འདྲ་བཅད་ཀྱི་ཡོད་མེད་འདི་གས་འདི་ང་ཚོ་གནས་ཚུལ་རག་ཡ་འདི་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོའི་འདུག་ལྟ་བསྡད་དུས་ཙམ་པ་ལ་ཨ་ནི་ཅིག་མང་ཆེ་ཅིག་ད་ལྟ་འཇུ་བཟུང་བྱས་ཡིན་ནའི་རེད། འཛིན་བཟུང་བྱས་ཡིན་ནའི་རེད། མང་པོ་ཅིག་ནག་ཉེས་འདི་རྒྱ་ནག་གཞུང་གིས་ད་རྒྱལ་ཁབ་ཁ་བྲལ་བཏང་ཡ་གི་ཨ་ནི་ག་ལབ་དགོས་རེད། བརྒྱུད་སྐུལ་བྱེད་ཡ་དང་ད་ག་ནང་བཞིན་ཁ་བྲལ་གྱི་ཨ་ནི་ལས་འགུལ་དེ་འདྲ་སྤེལ་ཡ་དང་ད་ག་ནང་བཞིན་ཨ་ནི་ཁྲིམས་འགལ་གྱི་ཨ་ནི་འདུ་འཛོམས་བྱེད་ཡ་དང་ཁྲིམས་འགལ་གྱི་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པ་དང་དེ་གས་འདི་ད་མང་ཆེ་ཅིག་ཨ་ནི་རྐྱེན་དེ་ཆགས་འདུག་དེ་ནས་ཅིག་ད་ལྟ་ཕྱི་ལོགས་ལ་ཕྱི་རྒྱལ་ལ་ཨ་ནི་གནས་ཚུལ་བོད་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ནས་འབྲི་རུ་དང་སོག་རྫོང་ནང་ལོགས་ལ་ད་ངོ་རྒོལ་ད་རྙོག་དྲ་ག་རེ་ཆགས་ནས་འདི་གས་དེ་ནི་ཅིག་ཕྱི་ལོགས་ལ་མར་སྐྱེལ་བྱས་ཨ་ནི་རྒྱལ་ཁབ་ཀྱི་གསང་བ་དེ་ནི་ཕྱི་ལོགས་ལ་སྐྱེལ་གྱི་འདུག་ཟེར་ན་ད་འདི་གས་དེ་ཆགས་ཐག་བསྡད་འདུག་ལགས། ལགས་སོ། ད་ཅིག་བོད་ནང་གི་སྲིད་དོན་བཙོན་པའི་གྲངས་འབོར་ར་དེ་ད་ཧ་ལས་པའི་ཅིག་ཞིབ་འཇུག་བྱེད་ཡ་དེ་ཁག་པོ་ཡིན་གྱི་རེད། ཅིག་ད་རྦད་དེ་རྒྱལ་ཁབ་ཀྱི་གསང་བ་ར་ཅིག་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། ཡིན་ན་ད་རྣམ་པ་ཚོ་ཅིག་ཐོ་གཞུང་ཅིག་ཡོད་པ་དེ་ལྟར་ན་ད་ལྟ་ཅིག་མདོ་དབུས་ཁམས་གསུམ་དང་བོད་ནང་ན་རོབ་ཙམ་བྱས་ཡོད་ན་སྲིད་དོན་བཙོན་པའི་གྲངས་འབོར་ག་ཚོད་ཅིག་སླེབས་འདུག་ལགས། ད་ད་ལོ་ད་ལྟ་ད་ཟླ་ཉིན་ལོ་ལ་ང་ཚོའི་གི་ལོ་འཁོར་སྙན་ཐོ་ནང་ལོགས་2013་གྱི་ལོ་འཁོར་སྙན་ཐོ་ནང་ལོགས་ལ་ད་ཆབ་སྲིད་བཙོན་པ་ད་ད་ལྟ་བཙོན་པ་ནང་ལོགས་ལ་ང་ཚོའི་གི་འདི་བརྩི་གི་ཡོད་རེད། ཁྲིམས་ཐག་བཅད་རྒྱུ་དང་ཨ་ནི་ད་ནང་བཞིན་འཇུ་བཟུང་བྱས་བྱས་ཨ་ནི་གར་སོང་ཆ་མེད་འགྲོ་རྒྱུ་དང་འདི་གས་ཚང་མ་ང་ཚོ་བརྩི་གི་ཡོད་རེད། འདི་བརྩི་དུས་ཙམ་པ་ལ་830། ང་ཚོའི་གི་ཟླ་ཉིན་ལོ་836་ཆགས་བསྡད་ཀྱི་འདུག་ཐོ་གཞུང་འདི་ནང་ལོགས། ད་ད་ལོ་སྤྱི་ཟླ་4་པ་ནང་ལོགས་ད་4་པ་ད་ལྟ་རྫོགས་ཡོད་མ་རེད་དེ་ནས་ད་4་པའི་གི་ད་ལྟ་ང་ཚོའི་གི་ད་ལྟ་ཚེས་དེ་ལ་ལྟ་བར་བྱས་ན་ཨ་ནི་942་ཆགས་ཀྱི་འདུག་ད་འཇུ་བཟུང་བྱེད་རྒྱུ་ད་ཚང་མ་རྩིས་བྱས་གར་སོང་ཆ་མེད་འགྲོ་རྒྱུ་འདི་ཚོ་རྩིས་བྱས་ཨ་ནི་2014་ནང་ལོགས་ལ་ད་མང་ཆེ་ཅིག་འདི་ནང་ལོགས་ལ་ཨ་ནི་ད་འབྲི་རུ་དང་སོག་རྫོང་དང་མང་ཆེ་ད་འབྲི་རུ་རྫོང་ནས་ཆགས་བསྡད་འདུག་ལགས། ལགས་སོ། དེ་འདྲ་ད་ཅིག་ད་ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན་སྲིད་དོན་བཙོན་པ་800་ལྷག་ཟིག་འདུག་ཡིན་ན་ད་མི་800་ལྷག་ཟིག་འདུག་ཅིག་མི་ལྟ་མཁན་ཅིག་གིས་ན་འོ་ཙི་ད་མི་དེ་ཚོ་ག་རེ་ག་རེ་བྱས་ཡིན་ན་བསམ་སྲིད་འདུག་ཡིན་ན་ད་ང་ཚོ་ཅིག་རིག་ར་མ་སོང་ཅིག་དགོས་ཡོད་ན་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་ཟེར་ཡ་ད་དེ་ནས་ཅིག་རང་ལུས་མེར་སྲེག་གི་པར་འདྲ་དེ་འདྲ་ཕྱི་ལོགས་བཏང་བ་ད་དེ་ནས་ཡང་ཅིག་བོད་ཀྱི་སྐད་ཡིག་ར་དེ་འདྲ་ཅིག་འཐབ་རྩོད་འདྲ་ཐོབ་ཐང་བཙལ་ནས་སྲིད་དོན་དེ་ཚོ་གསུམ་ཚོ་ར་ཅིག་ང་ཚོས་བསྡུས་ཐུབ་ཀྱི་མི་འདུག་གས། ལགས། ད་འདི་2008་ལོ་ནས་འདྲ་བོ་ཅིག་བརྩིས་པ་རེད་བྱས་ན་ང་ཚོ་མང་ཆེ་ཅིག་ད་ཆོ་ལ་ཁ་ད་ངོ་རྒོལ་བྱེད་ཡ་ད་རྒྱ་ནག་གཞུང་ལ་ཨ་ནི་ཅིག་ཡང་མིན་ན་གནས་ཚུལ་དེ་འདྲའི་ཕྱི་ལ་མར་བཏང་ཡ་ད་ཕྱི་རྒྱལ་ལ་གནས་ཚུལ་བཏང་ཡ་ད་བོད་ནང་ལོགས་ལ་ངོ་རྒོལ་ད་འདི་གའི་གི་སྐོར་ལ་ཨ་ནི་ཕྱི་ལོགས་བཏང་ཡ་ད་འདི་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག 2011 12་ནང་ལོགས་ལ་ང་ཚོ་ལྟ་བསྡད་དུས་ཙམ་པ་ལ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་ནས་ཨ་ནི་ཅིག་མི་མང་པོ་ཅིག་བོད་མི་མང་པོ་ཅིག་འཇུ་བཟུང་བྱས་བྱས་ཨ་ནི་ཅིག་ག་ལབ་དགོས་རེད། གཞི་བཞག་ས་བཅས་མེད་པའི་ཐོག་ནས་ནག་ཉེས་གཡོགས་བྱས་ཨ་ནི་གང་བྱས་ཁྲིམས་ཐག་བཅད་བསྡད་རྒྱུ་ཆགས་ཀྱི་འདུག་ད་2013་ནང་ལོགས་ལ་ང་ཚོ་ལྟ་བར་བྱས་ན་ཨ་ནི་མང་ཆེ་ཅིག་ད་ལྟ་འབྲི་རུ་ནང་ལོགས་ལ་ཨ་ནི་མང་པོ་ཅིག་འཇུ་བཟུང་བྱས་བྱས་ད་ནང་བཞིན་སོག་རྫོང་ནང་ལོགས་ལ་འཇུ་བཟུང་བྱས་བྱས་ད་འདི་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ཡིན་ནའི་མང་ཆེ་ཅིག་རྒྱ་ནག་གཞུང་གིས་ཁོ་གཞི་བཞག་ས་ལག་པ་འཆང་ཡ་མེད་དུས་ཙམ་པ་ལ་མང་ཆེ་ཅིག་དཔེར་ན་ཆ་བཞག་པར་བྱས་ན་ཁྲིམས་འགལ་གྱི་ཨ་ནི་ངོ་རྒོལ་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། ད་འདི་གས་དེ་ང་ཚོ་ཞིབ་ཕྲ་ཅིག་མར་ལྟ་དུས་ཙམ་པ་ལ་ཁོར་ཡུག་སྲུང་སྐྱོབ་དང་ཁ་ཤས་ཀྱིས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་གཏེར་ཁ་སྔོག་ཡ་དང་དེ་འདྲས་སོགས་ལ་ཨ་ནི་ཁོར་ཡུག་ལ་གནོད་སྐྱོན་བྱེད་ཡས་ཀྱི་བྱ་སྤྱོད་དེ་འདྲ་བྱེད་དུས་འདི་གས་ལ་ངོ་རྒོལ་བྱེད་དུས་ཨ་ནི་འདི་གས་དེ་ཨ་ནི་ཆབ་སྲིད་ཀྱི་དེ་འདྲའི་ལས་འགུལ་བྱེད་ཀྱི་འདུག་ལབ་ནས་ནག་ཉེས་རྦད་ཁོ་རང་གཞི་བཞག་ས་མེད་པ་གི་ནག་ཉེས་མང་པོ་བཅུག་ཡོད་བྱས་གང་བྱས། རྒྱ་ནག་གཞུང་གིས་མང་ཆེ་ཅིག་ཁོ་རང་ཚོ་གི་ད་ཅིག་བོད་མི་འདི་ཚོ་ལ་ཅིག་ཆབ་སྲིད་ཀྱི་འདི་འདྲའི་ལས་ཀ་བྱེད་ཀྱི་འདུག་ལབ་བྱས་ཁ་ཤས་ཆབ་སྲིད་ཀྱི་གཞི་བཞག་ས་མེད་ནས་ཆབ་སྲིད་ལས་ཀ་བྱེད་ཀྱི་འདུག་ཁ་ཤས་ཡང་ཅིག་ ངོ་རྒོལ་རྒྱག་གི་ཡོད་ནའི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད་ལབ་པར་ཞིག་ན་ད་ཡང་ཁོང་ཚོས་ཀྱི་ཡང་འདི་ཅིག་ག་ལབ་དགོས་རེད། རྒྱལ་ཁབ་ཁ་བྲལ་བཏང་ཡག་གི་ཨ་ནི་ལས་འགུལ་རེད་ཟེར་ན་ད་རྒྱལ་ཁབ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད་ལབ་རྒྱལ་ཁབ་ཁ་བྲལ་བཏང་ཡག་གི་གཞི་བཞག་ས་འདི་འདྲས་ང་ཚོའི་ཁྲིམས་ནང་ལ་ལྟ་དུས་ཁྲིམས་ནང་ལ་ཅི་ཡོད་མ་རེད། བྱས་ཙང་ཀ་མང་ཆེ་ཅིག་ཁོང་ཚོས་ཀྱི་ཉེས་ཁྲིམས་ནང་ལོགས་ལ་དཔེར་ཆ་བཞག་ན་དོན་ཚན་103་འདྲ་བོ་ཅིག་ཆ་བཞག་པ་ཞིག་ན་རྒྱལ་ཁབ་ཁ་བྲལ་བཏང་ཡག་གི་ཨ་ནི་བྱ་སྤྱོད་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་གའི་སྒང་ལ་ཨ་ནི་ཁོང་ཚོས་ཀྱི་བརྒྱུད་སྐུལ་བྱེད་ཀྱི་ཡོད་ན་དང་ངན་སྐུལ་བྱེད་ཀྱི་ཡོད་ད་འདི་གས་དེ་ལ་མང་ཆེ་ཅིག་ཁོང་ཚོས་བེད་སྤྱོད་བྱེད་བྱས་གང་ཅིའི་ཁྲིམས་བེད་སྤྱོད་བྱེད་བྱས་ཨ་ནི་བོད་མི་མང་པོ་ཅིག་ཁོང་ཚོས་ཀྱི་ཁྲིམས་འགལ་ཐོག་ནས་ཨ་ནི་ནག་ཉེས་གཡོག་བྱས་ཨ་ནི་ཅིག་བཙོན་ཁང་ནང་བླུག་ཡ་དང་དེ་འདྲའི་གནས་ཚུལ་ཆགས་བསྡད་འདུག་ལགས། ད་ཡིན་ན་ཅིག་སྤྱི་ཟླ་3་པའི་ཟླ་མཇུག་དེ་བཀྲ་ཤིས་རབ་བརྟན་གཙོས་པའི་ཅིག་སྲིད་དོན་བཙོན་པ་མང་པོ་ཅིག་གློད་གྲོལ་བཏང་སོང་། དེ་ཚོ་ཡང་ཁྱེད་རང་ཚོ་བལྟས་ན་ཅིག་རྒྱ་ནག་གཞུང་གིས་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་གཏང་རྒྱུ་དེ་གི་རྟགས་མཚན་འདྲ་ཅིག་མཐོང་གི་འདུག་གས། ད་དེ་ང་ཚོ་དཔེར་ན་ཆ་བཞག་པ་ཞིག་ན་ད་ལྟ་རྩོམ་པ་པོ་བཀྲ་ཤིས་རབ་བརྟན་ལགས་ཉེ་ཆར་གློད་གྲོལ་བཏང་རེད། གློད་གྲོལ་བཏང་རྒྱུ་དེ་ང་ཚོས་ཀྱི་ཅིག་ཁོ་རང་དང་ ལགས་སོ། བོད་དོན་འཐབ་རྩོད་ཆེད་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པའི་བོད་པ་སྲིད་དོན་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་རོང་རྒྱས་ཨ་གྲགས་སོགས་གཅིག་པོ་མིན་པ་དང་། ང་ཚོས་འདི་ནས་དཔེར་ན་པཎ་ཆེན་སྐུ་ཕྲེང་11་པ་དང་དེ་ནས་དེ་མིན་པའི་ཅིག་སྲིད་དོན་བཙོན་པ་མང་པོ་ཅིག་ཡོད་པ་དེ་ཚོའི་བརྙན་པར་ཕྱོགས་བསྒྲིགས་བྱས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ལགས་སོ། ཚེ་མཚོ་མོ་ལགས། ང་ཚོ་ད་ལྟ་དྲ་སྐུད་དེ་ཏོག་ཙམ་ཅིག་ཆད་སོང་། ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་ཅིག་སྲིད་དོན་བཙོན་པ་མང་པོ་ཅིག་གློད་གྲོལ་བཏང་ཡོང་གི་འདུག་དེ་ཅིག་བཟང་ཕྱོགས་ཀྱི་གནས་ཚུལ་ཅིག་ཡིན་སྲིད་པ་རེད། ཡིན་ན་ཅིག་ད་དཔེར་ན་སྒོ་ཤུགས་བློ་བཟང་སོགས་ར་ཅིག་མཚོན་པ་ཡིན་ན་ཅིག་གློད་གྲོལ་བཏང་བ་ཡིན་ན་དགའ་དགོས་ཡ་གི་མི་འདུག་ག་ད་ཁོ་རང་གློད་གྲོལ་བཏང་ནས་ ཟླ་བ་གཅིག་བསྡད་ཡོད་ན་མེད་ན་དེ་དུས་ནས་གྲོངས་སོང་བ། གཅིག་གོ་ཤུལ་བློ་བཟང་ནང་བཞིན་གཅིག་བཙོན་ཁང་ནས་གློད་གྲོལ་བཏང་ཡོང་དུས་ཧ་ལམ་ད་གསོན་ཐབས་རེ་བ་མེད་པ་འདི་འདྲ་གི་བོད་པ་སྲིད་དོན་བཙོན་པ་གཅིག་མང་ལོས་ཡོང་གི་འདུག་ད་དེ་འདྲའི་ང་ཚོས་ཀྱི་གནས་ཚུལ་ཧ་མ་གོ་སྐྱོ་གི་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ནས་བོད་ནང་ལོགས་ལ་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་པ་དེ་འདྲའི་དུས་ཚོད་མ་ཚང་སྔོན་ལ་གློད་གྲོལ་བྱེད་ཡ་དང་། ཨ་ནི་བཙོན་པ་མར་ཅིག་ཐོན་ཚར་དུས་ཙམ་པ་ལ་ཨ་ནི་ཟླ་བ་ཁ་ཤས་རྗེས་ལ་ཡིན་ནའི་རེད། ཁ་ཤས་ཅིག་བདུན་ཕྲག་ཁ་ཤས་རྗེས་ལ་ཡིན་ནའི་རེད། གང་ཅི་ཁ་ཤས་ལོ་གཅིག་གཉིས་རྗེས་ལ། དཔེར་ན་ཆ་བཞག་ན་དགེ་བཤེས་བསོད་ནམས་ཕུན་ཚོགས་ལགས་འདྲ་བོ་ཆ་བཞག་པ་ཞིག་ན་ལོ་གཉིས་གསུམ་རྗེས་ལ་ཁོ་རང་འདས་གྲོངས་སུ་གྱུར་རེད། ད་འདི་གས་དེ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཇུས་ངན་པ་ཞིག་བཏོན་ནས་ཅིག་གློད་གྲོལ་བྱེད་ཡ་ཅིག་ཆགས་བསྡད་ཡོད། བྱས་ཙང་འདི་ལ་བཟང་ཕྱོགས་ཐོག་ནས་ལྟ་སྟངས་དེ་ངས་གལ་དགོས་ཞིག་ཡོད་མ་རེད་བསམ་གྱི་འདུག་དཔེར་ན་ཆ་བཀྲ་ཤིས་རབ་བརྟན་ལགས་འདྲ་བོ་ཡིན་ན་ཉེ་ཆར་གློད་གྲོལ་བྱས་རེད། ལོ་བཞི་གི་ཁྲིམས་ཐག་བཅད་རེད། ལོ་བཞི་ཏག་ཏག་ཚང་ནས་ཁོ་རང་མར་གློད་གྲོལ་བྱས་རེད། འདི་བཟང་ཕྱོགས་ཐོག་ནས་གལ་འགྱུར་བ་རེད་བསམ་གྱི་མི་འདུག་ཁོ་ཁྲིམས་གཞི་བཟུང་ཁོ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོས་ཧ་མ་གོ་སྐྱོ་དེ་འདྲས་ཀྱི་ད་ཁ་ཤས་ཁྲིམས་ཐག་ལོ་གཅིག་བརྒལ་ཚར་ནས་ཀྱི་ཡང་ཅིག་ཁོ་ཚོ་གློད་གྲོལ་མ་ཆགས་སྐྱོ་དེ་འདྲས་ཡང་མང་པོ་ཅིག་ཡོད་ས་རེད་ལགས། ལགས་སོ། ད་ཅིག་སྲིད་དོན་བཙོན་པ་དེ་ཚོ་ཅིག་ལྷོད་པ་ཡིན་ན་ཅིག་ད་ཨ་རི་སོགས་ར་རྒྱལ་ཁབ་གཞན་པ་ཅིག་ཡིན་པ་ཡིན་ན་ཁོ་ནག་ཉེས་ཚང་བའི་བཙོན་ཁང་ནས་ལྷོད་ཚར་བའི་རྗེས་ལ་ཁོ་སྤྱི་ཡོངས་ཀྱི་ཅིག་ཐོབ་ཐང་འདྲ་མཉམ་དང་མི་གི་འདྲ་མཚུངས་ཀྱི་དཔེ་དེ་ཁོ་གོ་སྐབས་ཡིན་ན་དེ་ཡོད་དགོས་ཀྱི་རེད་བསམ་གི། ད་རྣམ་པ་ཚོ་བོད་ནང་ཞིབ་འཇུག་བྱེད་ཡོང་དུས་ཅིག་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཚར་བའི་ཅིག་བོད་པ་སྲིད་དོན་བཙོན་པ་དེ་ཚོ་ཅིག་ལས་ཀ་ཡིན་ན་རེད། ཅིག་ག་རེ་ཡིན་ན་ཚོང་ལས་ཡིན་ན་དེ་འདྲ་གོ་སྐབས་དང་མི་གཞན་པ་དང་འདྲ་མཉམ་གྱི་གོ་སྐབས་དེ་ཚོ་ཅིག་ཐོབ་ཀྱི་འདུག་གས། ད་འདི་ཧ་ཅང་གི་ཁག་པོ་རེད་ཤག་འདི་ངེད་ཀྱི་གནད་དོན་འདི་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་ང་ཚོ་ལྟ་བར་ཞིག་ནས་རེད། ཁྲིམས་ཀྱི་ཐོག་ནས་ལྟ་བར་ཞིག་ནས་རེད། འདི་དངོས་གནས་ཁོ་རང་ཧ་ཅང་གི་ད་ཛ་དྲག་པོ་ཅིག་ཆགས་ཀྱི་འདུག་ང་ཚོ་བོད་ནང་ལོགས་ལ་སྲིད་དོན་བཙོན་པ་འདྲ་བོ་ཆགས་པར་བྱ་བ་ཞིག་ན། ད་ཁོ་རང་ཁྲིམས་ཐག་འདི་ཚོ་བཅད་ཚར། ད་བཙོན་ཁང་ནང་ལོགས་ག་རེ་ནག་ཉེས་ག་རེ་ནས་ད་ནག་ཉེས་ད་ཅིག་གཞི་བཞག་ས་མེད་རྒྱུ་ཞིག་ད་རེད། དེ་ནས་མར་ཐོན་ཚར་དུས་ཙམ་པ་ལ་ཁོ་ཚང་མ་བཙོན་ཁང་ནང་ལོགས་བསྡད་ཚར་དུས་ཙམ་པ་ལ་ད་ཕྱི་ལོགས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལས་ཀ་རག་ཡ་ཁག་པོ་ཆགས་ཡ་དང་། གང་ཅི་ད་དགོན་པ་འདྲ་བོ་ཅིག་ལ་སྔོན་ནས་གལ་སྲིད་ཡང་གྲྭ་པ་ཡིན་ན་ཡང་དགོན་པ་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་ཁག་པོ་ཆགས་ཡ་དང་། ཨ་ནི་མང་པོ་ཅིག་ཨ་ནི་ཅིག་ས་གནས་ཀྱི་ཉེན་རྟོག་པ་གིས་ཨ་ནི་རྒྱུན་དུ་ཨ་ནི་ཅིག་སྲུང་བསྡད་ཡ་དང་། ཨ་ནི་ཁོང་ཚོ་ཡར་མར་ག་པར་འགྲོ་གི་ཡོད་མེད་དང་དེ་གས་ག་ལ་དམ་དྲག་བྱེད་ཡ་དང་། འདིའི་རྐྱེན་གྱིས་ཨ་ནི་ང་ཚོ་སྲིད་དོན་བཙོན་པ་ད་ཟུར་པ་མང་པོ་ཅིག་ཨ་ནི་བཙན་བྱོལ་ལ་མར་འབྱོར་ཡ་དང་། བཙན་བྱོལ་ལ་མར་བྲོས་དགོས་ཁེལ་ཡ་དེ་ཚོའི་གནས་སྟངས་དེ་ཚོ་དངོས་གནས་ཁོ་རང་བོད་ནང་ལོགས་ལ་ཁོ་རང་ཚོ་བསྡད་མ་ཐུབ་ཡ། ད་དངོས་གནས་ཁོ་རང་ཅིག་སོ་སོའི་ལས་ཀ་ཅིག་འཚོལ་ནས་ཅིག་ཨ་ལས་ཁུ་སིམ་བྱས་ནས་སོ་སོའི་ལས་ཀ་ཅིག་འཚོལ་ནས་སློབ་སྦྱོང་ཅིག་བྱེད་ག་འགྲོ་ནའི་རེད། ད་ཅིག་ཆོས་ཅིག་སྦྱང་ག་འགྲོ་ནའི་རེད། དེ་གས་ཀྱི་ད་ཅིག་གཞི་རྩའི་གི་ཐོབ་ཐང་དེ་ཚོ་གས་ཨ་ནི་རྒྱ་ནག་གཞུང་གིས་མ་སྤྲད་བྱས་ད་དཀའ་ངལ་ཧ་ཅང་གི་ཆེན་པོ་ཆགས་བསྡད་ཡོད་རེད་ད་ལྟ་ལའང་། ད་དེ་ནས་ཉེ་ཆར་བོད་ཀྱི་དུས་བབ་ཚགས་པར་ནང་གནས་ཚུལ་ཐོན་པ་ལྟར་ན། ད་ལྟ་བློ་བཟང་གྲགས་བཟང་ཟེར་ཡ་བོད་པ་སྲིད་དོན་བཙོན་པ་ཅིག་ག་སྨན་ཁང་ནང་ནས་རྦད་དེ་ན། ཁོ་རང་རྦད་དེ་སོ་སོ་སྒེར་གྱི་སྨན་ཡོན་དེ་འདྲ་འགྲོ་གྲོན་བཏང་ཡ་པེ་ཤ་མེད། དེ་འདྲ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་འདུག་ཟེར་དེ་འདྲ་གནས་ཚུལ་ཅིག་ཐོན་སོང་། དེ་འདྲ་ཟེར་དུས་ཅིག་རྒྱ་ནག་གཞུང་གིས་ཅིག་ད་བཙོན་ཁང་ནང་ན་བོད་པ་སྲིད་དོན་བཙོན་པ་དེ་ཚོ་ཅིག་ན་ཚ་བྱུང་དེ་འདྲ་སྨན་བཅོས་ཡག་པོ་བྱེད་ཀྱི་ཡོད་ན་མེད་ན། ད་ཅིག་རྡ་རམ་ས་ལ་དུ་བ་སྲིད་དོན་བཙོན་པ་ཟུར་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། ཁྱེད་རང་ཚོ་མང་པོ་སྐད་ཆ་དྲིས་ཀྱི་འདུག་ཁོ་རང་ཚོ་གི་ཅིག་ན་བཙོན་ཁང་ནང་ནས་ན་ཚ་བྱུང་ན་ག་རེ་ཟེར་གྱི་འདུག་ད་ག་ཚོད་ད་ལྟ་བར་དུ་ཅིག་བཅར་འདྲི་བྱེད་རྒྱུ་དེ་ཚོ་ལ་ལྟ་བསྡད་དུས། བཙོན་ཁང་ནང་ལོགས་ལ་ད་ན་ཚ་ཧ་ལས་པའི་གི་ཛ་དྲག་པོ་འདྲ་བོ་ཆགས་ན་མ་གཞི་གི་ཨ་ནི་ཅིག་སྨན་པ་དེ་འདྲ་སྐད་མ་བཏང་ཡ་ད་གང་བྱས་ད་ན་ཚ་ཅིག་ག་ལ་ནམ་རྒྱུན་ན་གི་ཡོད་ནའི་གི་ཨ་ནི་ཁོང་ཚོས་གི་ལས་ཀ་དེ་འདྲ་བསྐུལ་བྱས་བཙོན་ཁང་ནང་ལོགས་ལས་ཀ་བྱེད་བཅུག་ཡ་ད་གང་བྱས་ཅིག་ཆུ་ཚོད་10 15 20་ག་ཚོད་བྱེད་ཀྱི་ཡོད་ནའི་ད་གང་བྱས་རྒྱུན་དུ་ལས་ཀ་བྱེད་ཡ་གི་དུས་ཚོད་འདི་ཁོང་ཚོ་ལ་ཡིན་གཅིག་མིན་གཅིག་བྱེད་བཅུག་ཡ་ད། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གཞུང་གི་བཙོན་ཁང་ནང་ལོགས་ལ་ད་སྲིད་དོན་བཙོན་པ་ལ་དཔེར་ན་ཆ་བཞག་ན་སྨན་བཅོས་བྱེད་ཡ་གི་གོ་སྐབས་རག་གི་ཡོད་མེད་འདི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་འདི་ནས་ང་ཚོ་གསལ་བོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་པོ་འཇུ་བཟུང་བྱེད་པའི་སྐབས་དུ་དངོས་གནས་ཁོ་རང་གཟུགས་པོ་ཐང་པོ་ཐང་རྐྱང་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ནང་ལོགས་ལ་ཕེབས་དུས་ད་བཙོན་ཁང་ནང་ལོགས་ལ་ཁོ་རང་དུས་ད་བཞུགས་དགོས་ཁེལ་རེད། ད་ད་ལྟ་ཧ་ཅང་གི་ཛ་དྲག་པོ་ཆགས་བྱས་ང་ཚོའི་ལྟེ་གནས་ཁང་ངོས་ནས་ཀྱི་ད་སེམས་འཚབ་ཧ་ཅང་གི་ཆེན་པོ་བྱེད་བསྡད་ཡོད། ད་ལྟ་དཔེར་ན་ཆ་བཞག་ན་བཙོན་ཁང་ནང་ལོགས་ལ་བཞུགས་ས་དེ་ཚོ་གི་གནས་སྟངས་དེ་ཚོ་ཏག་ཏག་མེད་པ་དང་། ཨ་ནི་གང་བྱས་ད་སྨན་བཅོས་འདི་ཚོ་ད་ཉེ་ཆར་ང་ཚོ་ཨ་ད་ཅིག་མཁན་པོ་དཀར་མཛེས་ལགས་འདྲ་བོ་ཆ་བཞག་པ་ཞིག་ན་གཟུགས་པོ་བཀྲུ་ཡས་ཀྱི་ཐོབ་ཐང་གི་ཧ་ད་མ་སྤྲད་ནས་བཙོན་ཁང་ནང་ལ་ད་བཙོན་ཁང་ད་མ་རེད་དེ། ཨ་ད་ད་ཁོ་རང་ཁྲིམས་ཐག་ད་བཅད་ཡོད་མ་རེད། ད་གང་བྱས་ད་བཙོན་ལ་བཞག་བཞག་ཡོད་རེད་དེ། ད་གཟུགས་པོ་བཀྲུ་ཡས་ཀྱི་ཐོབ་ཐང་སྤྲད་དགོས་མ་རེད། ཨ་ལན་གྱི་ད་ཡིན་ནའི་སྨན་དེ་འདྲ་བྱས་འདུག་བ་ལ་ཁོང་ཚོས་ཀྱི་བདུན་ཕྲག་ཁ་ཤས་རྗེས་ལ་སྨན་འདི་ཚོ་ད་ནང་མི་འདི་ཚོ་ལ་སྨན་འདི་ཚོ་བསྐུར་ཡས་ཀྱི་ཐོབ་ཐང་ཅིག་སྤྲད་བསྡད་ཡོད་རེད་དེ། ཡིན་ནའི་དེ་གས་དེ་ནས་གསལ་བོ་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་བཙོན་པ་དེ་གས་ལ་སྒྲིག་གཞི་ཁ་ཤས་ཅིག་ཡོད། བཙོན་པ་ལ་ག་འདྲས་བྱེད་དགོས་ཡོད་མེད་ཅིག་སྒྲིག་གཞི་ཁ་ཤས། སྒྲིག་གཞི་འདི་ཚོ་ཁོང་ཚོ་གི་རྩ་བ་ཉིད་ནས་འཁྱེར་མེད་པ་དེ་གསལ་བོ་རེད་བསམ་གྱི་འདུག་ལགས། ད་སུ་ནས་ང་ཚོ་རྒྱ་གར་མ་ན་ལི་ནས་ཁ་པར་ཅིག་འདུག་མ་ན་ལི་ཁ་པར་གཏོང་མཁན་དེ་སུ་ཡིན་ན་མིང་བྲིས་མི་འདུག་ཁྱེད་རང་གི་ཁ་པར་ཐོན་ཡོད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། མ་ན་ལི་ཁ་པར་གཏོང་མཁན་གསུང་རོགས་གནང་། ཨོ་ང་རྫོང་དགའ་བཀྲ་ཤིས་ཚེ་རིང་ཡིན། ལགས་སོ་གསུང་རོགས་གནང་། ང་རྫོང་དགའ་བཀྲ་ཤིས་ཚེ་རིང་ཡིན་ལགས། ལགས་སོ་ཁྱེད་རང་གསུང་རོགས་གནང་། ཨ་ནི། ལགས་སོ་ང་ཨ་ནི་ད་རེས་འབྲེལ་བ་འདི་ལ་ཕྱེད་ཀ་འབྲེལ་ཡོད་འདུག་ཕྱེད་ཀ་འབྲེལ་མེད་འདུག་ཨ་ནི་འདི་སོང་ཙང་ད་ལྟ་ཨ་ནི་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་ཨ་ནི་ད་ལྟ་གློད་གྲོལ་དགོས་ཡོད་གསུང་གི་ཡོད་རེད། འདི་ལ་རྒྱབ་སྐྱོར་གནང་གི་ཡོད་རེད། ད་ད་རེས་ངས་ཀྱི་འདི་ལ་སྐད་ཆ་ཅིག་ག་རེ་ཞུ་ཡ་ཡོད་ཟེར་སོང་ན། ད་རེས་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྡ་རམ་ས་ལ་ནས་བརྒྱུད་ནས་ཀྱི་ཨ་ནི་མ་ན་ལི་བར་དུ་ཕེབས་སོང་། ཨ་ནི་འདིའི་ནང་ལ་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པ་ཨ་ནི་རྡ་རམ་ས་ལ་ནས་བརྒྱུད་ནས་བྱས་ནས་ཨ་ནི་མ་ན་ལི་བར་དུ་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པ་ས་གནས་ག་ས་ག་ལ་བཙུགས་ཐུབ་སོང་། ཨ་ནི་དེ་བྱས་ཙང་ཨ་ནི་ད་འདི་གི་ཐོག་ལ་ང་ཚོ་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པ་དེ་ཚོ་ལ་ཨ་ནི་ད་དེ་འདྲའི་གི་གློད་གྲོལ་དང་དེ་འདྲའི་གི་ཐོག་གི་ལམ་སྟོན་དེ་ཚོ་ཨ་ནི་ང་ཚོ་ས་གནས་ལ་རག་པ་ཅིག་ཐབས་ཤེས་གནང་རོགས་གནང་། མ་འོངས་པ་ང་ཚོ་དེ་གི་ཐོག་ལ་ལས་ཀ་བྱེད་ཕྱོགས་ལ་ང་ཚོ་ཁྱད་པར་འགྲོ་གི་འདུག་ང་ཚོ་དེ་ལས་ཀ་བྱེད་ཡ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ག་རེ་ཟེར་ན་ད་ལྟ་ཨ་ནི་དེ་ད་གི་སྔོན་ལ་བཏོན་སོང་། གསར་འགྱུར་ཞིག་ནང་བཏོན་སོང་། གསར་འགྱུར་བཏོན་རྒྱུ་དེ་ནང་ལ་ག་རེ་ཟེར་ན། ཨ་ནི་ང་ཚོ་བོད་ལ་མི་129་སྲོག་ཐོག་ཕྱིན་པ་དེ་གི་འགྲེམས་སྟོན་ཞིག་བཏོན་སོང་། ཨ་ནི་འདི་ད་ལྟ་ལྷོ་ཕྱོགས་དུ་བ་ལ་པར་བཏོན་ཡོད་ས་རེད། ཨ་ནི་དེ་ང་ཚོ་ད་ལྟ་ཀུ་ལུ་མ་ན་ལི་བརྒྱུད་དེ་ལ་ཊུ་རི་སི་ཊི་གི་ཝེ་ལུ་དཔེ་རྒྱ་ཆེན་པོ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ལ་ང་ཚོ་དཔེར་ན་ང་རང་ཡང་ཟ་ཁང་ཅིག་ཡོད། ཟ་ཁང་དེའི་ཐོག་ལ་ཡིན་ན་ང་ཚོ་སྦྱར་བྱས་ནས་དངོས་གནས་དྲང་གནས་བོད་དོན་གྱི་ཁྱབ་བསྒྲགས་བྱེད་ཐུབ་པའི་ང་ཚོ་བསམ་ཚུལ་བཞག་གི་ཡོད། དེ་ཚེ་ན་དེ་འདྲའི་གི་ཆབ་སྲིད་ཀྱི་ཨ་ནི་བསམ་དོན་དེ་འདྲ་སྟོན་ཡས་ཀྱི་ཐོག་ལ་ཡོད་པས་ན་ང་ཀུ་ལུ་མ་ན་ལི་བསྡད་མཁན་ཅིག་ཡིན། དེ་འདྲའི་གི་ཐོག་ལ་ཨ་ནི་ཁྱེད་རང་ཚོ་གི་ཊུ་རི་སི་ཊི་དེ་ཚོའི་ཐོག་ལ་བྱས་ནས་ང་ཚོ་ལ་དེ་འདྲའི་ཡིག་ཆ་དེ་བཏང་རོགས་གནང་། ང་ཚོ་གི་ཕ་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་ས་གནས་ལ་ཡོད་པའི་གི་འབྲེལ་བའི་གི་གཞི་བཟུང་བྱས་ནས་ང་ཚོ་གང་ཐུབ་ཐུབ་ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན། དེ་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་རྒྱ་གར་ལྷོ་ཕྱོགས་ནས་བློ་བཟང་ལགས་ཁ་པར་འདུག་བློ་བཟང་ལགས་ཁྱེད་རང་ཁ་པར་ཐོན་ཡོད། ང་ད་ལྟ་སྤྲུལ་སྐུ་བསྟན་འཛིན་དགེ་ལེགས་ཞབས་ཞུ་ཚོགས་པའི་ཚོགས་གཙོ་ཨ་ནི་དགེ་བཤེས་བློ་བཟང་ཡོན་ཏན་ལགས་ཡིན། ལགས་སོ། ཨ་ནི་ད་ལྟ་ཨ་ནི་ཚོགས་པའི་འགན་འཛིན་ལ་ཡང་དྲི་བ་བཏང་གི་ཡོད། དེ་ད་ནི་ང་ཞུ་ཡས་ལ་ག་རེ་ཟེར་ན། རྩ་བའི་ཨ་ནི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ད་ལྟ་ད་རྒྱ་ནག་གི་མ་ཉེས་ཁ་གཡོག་བྱས་ནས་ལོ་ངོ་12་ཧྲིལ་པོ་འཁོར་བའི་ད་ཉིན་མོ་དེ་ལ་ཁེལ་ཉིན་མོ་ཆགས་ཡོད་རེད། ཡིན་ན་ཡང་རྩ་བའི་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ནི་ཅིག་རྒྱབ་སྐྱོར་དང་དེ་འབྲེལ་གྱི་ནི་ལས་འགུལ་ཤུགས་ཆེན་པོ་ཅིག་ལགས་སོ། དེ་ནས་ཁ་པར་དེ་ཆད་སོང་། ད་ང་ཚོ་ད་དྲི་བ་མཐའ་མ་དེ་མ་གཏོགས་ཡོང་ས་མ་རེད། དེ་ནས་དེ་དགེ་བཤེས་བློ་བཟང་བསྟན་པ་ལགས། ད་དྲི་བ་དེ་ཧ་ལམ་ཁྱེད་རང་ཡིན་ས་རེད། གལ་སྲིད་ཅིག་ད་རིན་པོ་ཆེ་ཡང་བསྐྱར་ཅིག་ཞུ་གཏུག་ར་ཅིག་བྱས། ཁྲིམས་གཏུག་ར་ཅིག་བྱས་པ་ཡིན་ན་ཅིག་ཁྲིམས་རྩོད་པ་གླ་ཐུབ་ཡ་དང་། དེ་ནས་ཅིག་ཁྲིམས་རྩོད་པ་གླ་གི་གོ་སྐབས་ར་དེ་ཁྱེད་རང་ཚོ་བལྟས་ན་ག་ཚོད་ཙམ་རག་གི་རེད་བསམ་གི་འདུག་ལགས་སོ། ད་ལྟའི་ཚོད་དཔག་བྱས་པ་ཡིན་ན་ཨ་ནི་རྩ་བའི་ཁྲིམས་གཏུག་བྱེད་ཡ་ལ་ཨ་ནི་རིན་པོ་ཆེ་དང་ནང་མི་བར་གྱི་འབྲེལ་ལམ་དེ་ལ་ཨ་ནི་ཅིག་བཀའ་མོལ་ལྷུག་པོ་ཡོང་ཡ་དང་དེའི་ཐོག་ལ་ཨ་ནི་གོ་སྐབས་ཅིག་སྤྲད་དགོས་པ་རེད། དེ་ད་ལྟ་བར་དུ་ཨ་ནི་ཏག་ཏག་སུ་གོ་སྐབས་རག་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་གང་ལྟར་དེ་འདྲའི་ལ་ཡིན་མིན་ལ་མ་ལྟོས་པ་ཨ་ནི་སོ་སོའི་ངོས་ནས་ཅིག་དེ་འདྲའི་ཐོག་ལ་ཨ་ནི་བོད་ནང་ལ་ཡོད་མཁན་གྱི་གཞིས་ལུས་རྒྱ་ཆེ་མི་མང་གི་ནང་ལ་ཨ་ནི་སོ་སོ་གི་ཅིག་ག་ཟེར་བ་ད་དེ་འདྲའི་ཐོག་ལ་ཐུགས་ཁུར་གནང་གི་ཡོད་རེད་ལ། གནང་དགོས་པ་རེད་ལ། ཕྱི་ཕྱོགས་ལ་རང་དབང་ལུང་པ་ཡོད་བསྡད་མཁན་གྱི་ཨ་ནི་ཚང་མ་གི་འགན་འཁྲི་རེད། དེའི་ཐོག་ལ་ཁོ་བརྒྱུད་རིམ་ག་རེ་ཡིན་ན་ཐབས་ཤེས་འཚོལ་གྱི་ཡིན་ཟེར་ཞུ་ཡ་ཡིན་མ་གཏོགས་གལ་ད་ལྟ་བར་དུ་འདི་འདྲའི་བྱེད་ཐུབ་ས་རེད་ཟེར་ཡ་ཟེར་གལ་གསལ་བོ་ཟེར་གལ་ཞུ་ཐུབ་ཀྱི་མི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ཁ་སང་ཕྱི་ཟླ་11་པའི་ཚེས་པ་6་ནས་ད་ལྟ་བར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སུ་གང་ནང་མི་ར་དེ་ཐུག་འཕྲད་ཐུབ་ཡོད་མ་རེད་པ། ལགས་ཡོད་མ་རེད། ལགས་སོ། ཨ་ནི་ད་ལྟ་ང་ཚོ་གཅིག་དྲི་བ་ཡིན་ན་རེད། གཅིག་བོད་པའི་སྲིད་དོན་བཙོན་པ་མང་པོ་ཅིག་ག་དཔེ་ད་ང་ཚོ་གཅིག་བགྲོ་གླེང་བྱེད་ཡ་མང་པོ་ཅིག་ལྷག་འདུག་ར། ཡིན་ན་ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། ད་ཅིག་གོང་དུ་ཐོན་པའི་བརྙན་པར་ནང་ཅིག་ང་ཚོ་མིང་མ་ཤེས་པ་དང་དེ་ནས་ཅིག་པར་མ་རག་པ་དེ་འདྲའི་སྲིད་དོན་བཙོན་པ་མང་པོ་ཅིག་ཡོད་རེད། ད་རྗེས་མ་ང་ཚོ་ཡང་ཅིག་མིང་འདྲ་དེ་ག་དུས་རག་པ་ཡིན་ན་ཡང་ང་ཚོ་དཔེ་དེ་སྐབས་སུ་བབས་པའི་ཡང་ནི་དེ་རྒྱང་བསྒྲགས་བྱེད་ཀྱི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགེ་བཤེས་བློ་བཟང་བསྟན་པ་ལགས་དང་ཚེ་རིང་མཚོ་མོ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་ཁམས་སོག་རྫོང་དུ་རྒྱ་ནག་གཞུང་གིས་བོད་པ་འཛིན་བཟུང་དང་དམ་དྲག་བྱེད་བཞིན་པའི་སྐོར་དང་། དེ་ནས་བཞུགས་སྒར་རྡ་རམ་ས་ལ་བོད་ནང་གི་རང་ལུས་མེར་སྲེག་གི་འགྲེམས་སྟོན་ཞིག་ཚུགས་ཡོད་པ་བཅས་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།